སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅིའི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུ་རུ་གྱུར་པ་དེ་དག་ཇི་སྙེད་དམ་པའི་ཆོས་ཉན་ཕྱིར་ན་དེ་བཞིན་གཤེགས། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དོན་གཉེར་བྱེ་བ་དེ་ལ་མཆོག་ཏུ་བསྟོད་ཅིང་གུས་པ་ཡིས། འདི་བས་ལྷག་པའི་སྙན་བྱ་གཞན་དག་ཅུང་ཟད་ཡོད་མིན་པའི། དབང་པོའི་རྟ་ནི་ལེགས་བསྐོར་འདི་ལ་ཐུབ་པའི་གསུང་སྙན་ཅིང་། སྟོན་པའི་ཞལ་ནས་བྱུང་བའི་འཆི་མེད་ལྷ་དང་ཀླུ་དང་སྐྱེ་བོའི་བསོད་ནམས་བཀྲ་ཤིས་ཀྱི་རྒྱུ་ནི། སེམས་ལ་ཆོས་ཀྱི་གྲུ་ཆེན་སྔོན་གྱི་གྲུ་ཆེན་སྔོན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་རུ་ཡང་དག་བསམ་པ་ཅིག་གྱུར་ཏེ། རྣམས་ཀྱིས་སངས་རྒྱས་གསུང་ནི་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་རིགས། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེ་རིང་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། ཏིང་འཛིན་ལྕགས་ཀྱུས་རབ་ཏུ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་ཕྱག་འཚལ་ལོ། ད་ཨ་ནི་ད་ལྟ་གོང་དུ་ཁྱེད་རང་ཚོ་གིས་ད་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ང་ཚོ་ད་ལྟ་མཉམ་པོ་འདོན་པ་ཡིན་པ་རེད། འོ་དེ་ནང་བཞིན་ཨ་ནི་ལམ་ལོག་པ་ལས་ཁྱད་པར་དུ་བྱེད་བྱེད་ཨ་ནི་གི་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་བྱེད་བྱེད་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད། ད་འདི་འདྲའི་གི་ཨ་ནི་ཀུན་སློང་ཨ་ནི་བི་གའི་རྣམ་པར་དག་པ་བི་གའི་ཡག་པོ་གསལ་བཏབ། ཨ་ནི་མ་ཟད་ཨ་ནི་ང་རང་ཚོ་ཉན་པའི་སྐབས་ལ་ཡ་ཨ་ནི་དོན་དག་སྣོད་ཀྱི་སྐྱོན་གསུམ་སྤང་ཟེར་བརྗོད་པ་ཡིན་པ་རེད། ད་སྣོད་ཀྱི་སྐྱོན་གསུམ་སྤང་ཟེར་དེ་ཨ་ནི་ད་ལྟ་སེམས་བསྐྱེད་པའི་གནས་སྐབས་ལ་ཡ་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་འདུག་ཟེར་ནས་བསམ་བློ་བཏང་རེད་བ། དམིགས་ཡུལ་བཞག་པ་ཡིན་པ་རེད་བ། འོ་དེ་འདྲའི་ཐོབ་ཡག་དེ་ཨ་ནི་ག་རེ་ག་འདྲས་ཐོབ་དགོས་ཀྱི་རེད་ཟེར་ན། ཨ་ནི་ཐོས་བསམ་སྒོམ་གསུམ་བྱས་ནས་ཐོབ་དགོས་ཀྱི་རེད། ཡིན་དུས་ཨ་ནི་ད་ལྟ་བི་གའི་བྱང་ཆུབ་ལམ་རིམ་ཆེན་མོ་དེ་འདྲ་ས་གསུམ་གྱི་སྒྲོན་མེ་ཨ་ནི་ལྟ་བུ་ཆགས་བསྡད་ཡོད་རེད། འོ་དེ་འདྲས་ཀྱི་ཨ་ནི་ངོ་མཚར་བ་རྨད་དུ་བྱུང་བའི་ཨ་ནི་ཆོས་ཟབ་མོ་འདི་ཨ་ནི་བི་གའི་ཐོས། ཚུལ་བཞིན་དུ་ཐོས། ཨ་ནི་ཐོས་པ་དེ་ཙམ་དུ་མ་བཞག་པ་ཨ་ནི་བསམ་བྱུང་གི་ཨ་ནི་བི་གའི་ཤེས་རབ་ཀྱིས་ང་ཚོ་བི་གའི་ཡང་དང་ཡང་དུ་བསམ་བློ་བཏང་། བསམ་བྱུང་གི་ཤེས་རབ་ཡར་རྒྱས་པ་བྱེད། དེ་ལ་བརྟེན་ནས་ཨ་ནི་དེ་ཙམ་དུ་མ་བཞག་པར་ཨ་ནི་ལམ་རིམ་ནང་ལོགས་ལ་གསུངས་པ་ནང་བཞིན་བྱས་བྱས་དོན་དག་ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པས། ཨ་ནི་ཐོས་པའི་དོན་ལ་ཨ་ནི་ད་ནུས་པ་དང་བསྟུན་པའི་ཨ་ནི་ལག་ལེན་རེ་གནད་དུ་ཆེའོ་ཟེར་ནས་གསུངས་རེད་བ། རྗེ་རིན་པོ་ཆེ་གིས། འོ་ཡིན་དུས་ཐོས་ནས་བི་གའི་ཤེས་པར་བྱེད་ཡག་གི་དགོས་པ་ག་རེ་རེད་ཟེར་ལབ་དུས། ཨ་ནི་ལག་ལེན་དུ་སྐྱེལ་ཡག་རེད། ཡིན་དུས་ག་ལ་སོ་སོའི་ནུས་པ་དང་མཐུན་པའི་ཨ་ནི་ལག་ལེན་སྐྱེལ་ཡག་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཡིན་དུས་དམིགས་ཡུལ་གཙོ་བོ་གཙོ་བོ་དེ་ལག་ལེན་དུ་སྐྱེལ་ཡག་དེ་རེད་དེ་ཡོད་རེད་པ། ཡིན་ཙང་ཨ་ནི་འོག་ནས་བི་གའི་ཐོས་པ་དང་བསམ་པ་བྱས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 ་ཨ་ནི་སྒང་ལ་བི་གའི་དམིགས་ཡུལ་གཙོ་བོ་དེ་འགྲུབ་རྒྱུ་མ་བྱུང་བྱས་བྱས་ལྷག་པ་ཡིན་ན་ད་ཕངས་པོ་ཞེ་དྲག་ཡིན་པ་རེད། འོ་ཡིན་དུས་ཨ་ནི་འོ་འདི་གསུངས་པ་ནང་བཞིན་བྱས་བྱས་ང་རང་ཚོ་གི་བི་གའི་ཐོས་དེ་ཙམ་དུ་མ་བཞག་པར་བསམ། བསམ་པ་དེ་ཙམ་དུ་མ་བཞག་པར་དེ་བི་གའི་ཚུལ་བཞིན་དུ་ལག་ལེན་ལ་བསྐྱལ་བྱས་ཨ་ནི་སོ་སོའི་བི་གའི་གོམས་འདྲིས་བྱས་བྱས་ཨ་ནི་བསྒོམས་ནས་ཨ་ནི་སོ་སོའི་བི་གའི་དེ་གི་ཤེས་རྒྱུད། སོ་སོའི་ཤེས་རྒྱུད་འདི་ད་ག་དང་གཅིག་པ་གཅིག་རྐྱང་ཆགས་ཡག་ཅིག་འོ་དེ་འདྲས་ཅིག་ཨ་ནི་ཡོང་ཡག་དེ་དམིགས་ཡུལ་བྱས་ནས་ཨ་ནི་འཆད་ཉན་བྱེད་དགོས་རེད། དེ་འདྲས་འཆད་ཉན་བྱས་པ་ཡིན་ན་ཨ་ནི་ད་ལྟ་ང་རང་ཚོ་ཆོས་འཆད་ཉན་བྱེད་པའི་གནས་སྐབས་ལ་ཡ་ཨ་ནི་སྣོད་ཀྱི་སྐྱོན་གསུམ་ཟེར་ཞིག་འདུག་བ། འོ་འདི་གསུམ་སྤང་འགྲོ་གི་རེད། འདི་གསུམ་རང་བཞིན་གྱིས་སྤང་འགྲོ་གི་རེད། འོ་དེ་ལ་ནི་ཆོས་བི་གའི་ཨ་ནི་ཐོས་དགོས་དྲན་ཡག་གི་བློ་ཨ་ནི་བི་གའི་ཤུགས་ཆེན་པོ་ཡོད་པ་དེ་གིས་ཨ་ནི་ང་རང་ཚོ་སྣོད་ཨ་ནི་ཁ་སྦུབ་པའི་སྐྱོན་འདི་དང་བྲལ་བ་བྱེད་ཀྱི་རེད། ད་དེ་ནས་ཨ་ནི་ཐོས་པ་དེ་ཙམ་དུ་མ་བཞག་པ་བི་གའི་ཡང་དང་ཡང་དུ་བསམ་བློ་བཏང་ཡག་གི་ཨ་ནི་ཀུན་སློང་བི་གའི་དེ་འདྲས་ཅིག་གི་སྒང་ནས་ཨ་ནི་ང་རང་ཚོས་ཆོས་ཉན་པ་ཡིན་ན་ཨ་ནི་ཉན་པ་ད་ག་རང་གི་སྐབས་ལ་ཡ་བི་གའི་རང་བཞིན་གྱི་བི་གའི་དཔྱད་པ་སེམས་ནང་ལོགས་ལ་བི་གའི་བསམ་བློ་བི་གའི་ཡང་དང་ཡང་དུ་ཁོའི་སྒང་ལ་ཁོ་བསམ་བློ་འཁོར་བསྡད་ཡག་ཅིག་འདི་ཡིན་དུས་ ཨ་ནི་ཉན་པ་དེ་ཙམ་མ་ཟད་ཉན་པའི་རྗེས་ལ་གི་ཨ་ནི་བསམ་བློའི་ནང་ལོགས་ལ་ཕ་གི་ཡང་དང་ཡང་དུ་བསམ་བློ་བཏང་ཡ་ཅིག་ཡོང་གི་རེད། ཡིན་དུས་དང་པོ་ནས་ཕ་གི་ཀུན་སློང་གི་གནས་སྐབས་ལ་ཡ་ཨ་ནི་ངས་ཕ་གི་ཉན་པ་དེ་ཙམ་དུ་མ་བཞག་པར་བསམ་བློ་དེ་གི་སྟེང་དུ་བསམ་བྱུང་གི་ཤེས་རབ་ཕ་གི་རྒྱས་པ་བྱེད་དགོས་དྲན་ཡ་གི་ཨ་ནི་ཀུན་སློང་ཅིག་ཡོད་པ་ཡིན་ན་ཨ་ནི་རྗེས་ལ་ཡ་ད་ཉན་པའི་གནས་སྐབས་ལ་བསམ་བློ་འཁོར་བསྡད་ཡ་ཡང་ཕ་གི་བསམ་བློ་ཕ་གི་རིག་པ་བསྒྲིམས་ནས་བསམ་བློ་བཏང་ཡ་གཅིག་དང་། ཉན་ཚར་བའི་རྗེས་ལ་ཡ་ཡང་དང་ཡང་དུ་ཡང་བསམ་བློ་ཕ་གི་བཏང་ཡ་གཅིག་བྱུང་གི་རེད། འོ་དེ་འདྲས་བྱུང་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཡ་སྣོད་ཕ་གི་ཞབས་རྡོལ་བ་ཟེར་ཡ་གི་སྐྱོན་འདི་སྤང་འགྲོ་གི་ཡོད་པ་ཡིན་པ་རེད། ད་དེ་ནས་ཀུན་སློང་གི་གནས་སྐབས་ལ་ཡ་ངས་འདི་བསམ་པ་ཙམ་དུ་མ་བཞག་པར་ཕ་གི་སྒོམ་པ་བྱེད་ཀྱི་ཡིན་དྲན་བྱས། ཨ་ནི་སྒོམ་འདོད་ཀྱི་ཕ་གི་བློ་ཨ་ནི་ཤུགས་ཆེན་པོ་ཅིག་ཕ་གི་ཡོད་པ་ཡིན་ན། ཨ་ནི་འདི་གིས་ཨ་ནི་ང་རང་ཚོ་ཆོས་ཉན་པའི་གནས་སྐབས་ལ་གི་ཆོས་འདི་ལམ་སང་ཨ་ནི་ཕ་གི་རྒྱུད་ལ་ཕ་གི་འདྲིས་ཡ་ཅིག་གི་སྒང་ལ་ཨ་ནི་ཕན་ཐོགས་ལ་འགྲོ་གི་རེད། དེ་ཙམ་མ་ཟད་ཆོས་ཕ་གི་ཉན་ཚར་བའི་རྗེས་ལ་ཨ་ནི་ཁོ་བསམ་འདི་བསམ་པ་དང་ཉན་པ་དེ་ཚོའི་སྐབས་ལ་ཡ་ཉན་ཚར་བའི་རྗེས་ལ་ཡང་བསྐྱར་ཕ་གི་བསམ་ཡོང་དུས་ཨ་ནི་དེ་ལམ་སང་ཕ་གི་རྒྱུད་ཐོག་ལ་སྦྱར་ཡ་ལ་ཨ་ནི་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཨ་ནི་རྒྱུད་ཐོག་ལ་སྦྱར་ཡ་ལ་འབད་བརྩོན་ཤུགས་ཆེན་པོ་རང་བཞིན་གྱིས་བྱུང་བསྡད་ཡ་ཅིག་ཆགས་ཀྱི་རེད། ཨ་ནི་དེ་འདྲས་བྱུང་པ་ཡིན་ན་ཨ་ནི་སྣོད་ཕ་གི་དྲི་མ་ཅན་ཟེར་ཡ་གི་སྐྱོན་དེ་དང་བྲལ་འགྲོ་གི་ཡོད་པ་ཡིན་པ་རེད། འོ་ཡིན་དུས་ཨ་ནི་དེ་འདྲའི་གསུམ་པོ་འདི་གི་སྣོད་ཕ་གི་སྐྱོན་གསུམ་པོ་དེ་ཕར་སྤང་ཡ་ལ་ཡ་ཐབས་ག་རེ་བྱེད་དགོས་རེད་ལབ་དུས། ང་རང་ཚོ་ཆོས་མ་ཉན་པའི་གོང་ནས་ཨ་ནི་སེམས་ཀྱི་ནང་ལོགས་ལ་ཡ་ངས་འདི་ཕ་གི་ཚུལ་བཞིན་དུ་ཉན། ཨ་ནི་ཉན་པ་དེ་ཙམ་དུ་མ་བཞག་པར་ཚུལ་བཞིན་དུ་ཕ་གི་ཡང་དང་ཡང་དུ་ཕ་གི་བསམ་བློ་བཏང་། ཨ་ནི་བསམ་པ་དེ་ཡང་ཨ་ནི་རྒྱུད་ཐོག་ཏུ་འདྲིས་པ་བྱེད་ཟེར་ཡ་གི་དེ་འདྲས་ཀྱི་འདི་གསུམ་གྱི་ཀུན་སློང་འདི་ཤུགས་ཆེན་པོ་ཅིག་ཡོད་ན་ཨ་ནི་རང་བཞིན་གྱིས་སྐྱོན་གསུམ་པོ་དེ་ཕར་སྤངས་བྱས། འོ་དེ་འདྲས་ཡོང་གི་རེད། ད་དེ་ནས་ཨ་ནི་ད་ད་ལྟ་ཁ་སང་སྔ་མ་ང་ཚོ་བདུན་ཕྲག་སྔ་མ་དེ་ལ་ཡ་ཨ་ནི་འགོ་ནས་ད་ལྟ་མཆོད་བརྗོད་ཤོ་ལོ་ཀ་ལྔ་ཡོད་པའི་ནང་ནས་ཤོ་ལོ་ཀ་བཞི་པ་དེ་ལ་སླེབས་ཡོད་ས་རེད། ད་ད་ལྟ་ཟེར་ཡ་ནང་བཞིན་བྱས་རྗེས་ཨ་ནི་ཆོས་འདི་ལ་ཡ་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་བྱེད་དགོས་ཀྱི་རེད། ཨ་ནི་ཆོས་འདི་ཕ་གི་འབྱུང་ཁུངས་ནི་ཨ་ནི་ད་བསྟན་པའི་བདག་པོ་ཨ་ནི་སྟོན་པ་བཅོམ་ལྡན་འདས་ནས་མར་ཨ་ནི་ཕ་གི་བར་མ་ཆད་པ་བྱས་བྱས་བརྒྱུད་དེ་ཨ་ནི་ད་ད་ལྟ་འདི་ནི་མར་མཆོད་བརྗོད་མར་འདོན་པ་ནང་བཞིན་བྱས་བྱས་ཨ་ནི་དེ་ནས་བྱམས་འཇམ་དབྱངས། བྱམས་འཇམ་དབྱངས་གཉིས་ནས་ཀླུ་སྒྲུབ་ཐོགས་མེད། ཨ་ནི་དེ་ནས་ཀླུ་སྒྲུབ་ཐོགས་མེད་གཉིས་ནས་ཨ་ནི་མར་ཨ་ཏི་ཤ་ལ་བརྒྱུད་ཡ་བྱས་བྱས་ད་འདུག་བྱས་ནས་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་ཡ་དེ་འདུག་བྱས་ནས་བར་མ་ཆད་པ་བྱས་བྱས་བརྒྱུད་བསྡད་པའི་ཆོས་ཅིག་ཆགས་བསྡད་འདུག་བ། འོ་ཡིན་དུས་ཨ་ནི་དེ་འདྲའི་བར་མ་ཆད་པ་བརྒྱུད་ཡ་དེ་ག་ལས་སླ་པོ་བྱས་བྱས་བརྒྱུད་བསྡད་པ་ཅིག་མ་རེད། ཕ་གི་སྐུ་ལས་ཚད་མེད་བསྐྱོན་བྱས་ཨ་ནི་ལུས་སྲོག་ཕ་གི་མང་པོ་ཕ་གི་བློས་བཏང་ནས་ཨ་ནི་ཕ་གི་བྱུང་བསྡད་ཡ་ཅིག་དང་ཨ་ནི་ད་ལྟ་ཤིང་རྟ་ཆེན་པོ་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་འདི་ཚོ་གིས་དཔེར་ན་ཐོགས་མེད་འདྲ་ཅིག་ཡིན་ན་ལས་སླ་པོ་ཅིག་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་པ་རེད་མི་འདུག་བ། རྗེ་བཙུན་བྱམས་པ་མགོན་པོ་ལོ་12ཀྱི་རིང་ལ་ཨ་ནི་ཕ་གི་སྒྲུབ་པ་བསྐྱོན་བྱས་ཨ་ནི་གཞི་ནས་ཞལ་གཟིགས་པ་རེད། འོ་ཡིན་དུས་ད་འདི་ཚོ་གིས་ཕ་གི་སྐུ་ལས་བསྐྱོན་བྱས་ཨ་ནི་ཕ་གི་བྱུང་བཞག་ཡ་འདི་ང་རང་ཚོས་ཕ་གི་ཉམས་ལེན་ཚུལ་བཞིན་དུ་མ་བྱས་ན་ཕངས་པོ་ཡིན་པ་རེད། འོ་ཡིན་དུས་དེ་ཚོ་མར་མཆོད་བརྗོད་དེ་ཚོ་མར་འདོན་ཡོང་དུས་ག་ལ་འོ་ད་སྔར་གྱི་ཕ་གི་སྟོན་པ་ནས་བཟུང་སྟེ་ཨ་ནི་སྐྱེས་ཆེན་དམ་པ་དེ་ཚོ་གིས་ཨ་ནི་སྐུ་ལས་དེ་ཙམ་ཕ་གི་ཚད་མེད་པ་དེ་འདྲ་བསྐྱོན་བཞག་ཡིན་དུས་ག་ལ་ངས་ཨ་ནི་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་མ་བྱས་ན་ག་བ་འགྲིག་དྲན་ཡག་གི་བློ་དེ་འདྲ་གི་ཨ་ནི་ཡར་སྐྱེས་ན་ཡག་པོ་ཡོད་ས་རེད་ད། འོ་འདི་ལ་ཡང་ཁྱེད་རང་ཚོས་ལམ་རིམ་བླ་བརྒྱུད་ད་ལྟ་འདོན་ཡིན་ཟེར་འདུག་འདོན་ཡོད་ན་འདི་དེ་ཡ་ཁྱེད་རང་ཚོས་ཁ་དེ་ཡ་ཕྱེ་བ་ཡིན་ན་ལམ་རིམ་བླ་བརྒྱུད། ལམ་རིམ་བླ་བརྒྱུད་འདི་གི་ནང་ལོགས་ལ་ཨ་ནི་དཔེར་ན་རྗེ་བཙུན་བྱམས་པ་མགོན་པོ་ནས་ཐོགས་མེད། དེ་ནས་དབྱིག་གཉེན། དེ་ནས་འཕགས་པ་རྣམ་གྲོལ་སྡེ། དེ་ནས་བཙུན་པ་རྣམ་གྲོལ་སྡེ། དེ་ནས་མཆོག་གི་སྡེ། དེ་ནས་འདུལ་བའི་སྡེ། དེ་ནས་རྣམ་སྣང་མཛད་ཟེར་ཡ་དེ་ད་ད་ལྟ་ཞི་བ་འཚོ་ཟེར་ཡ་དེ་རེད། རྣམ་སྣང་མཛད། དེ་ནས་སེང་གེ་བཟང་པོ། ཨ་ནི་འོ་འདུག་བྱས་བྱས། སེང་གེ་བཟང་པོ་གི་ད་ད་ལྟ་ང་རང་ཚོ་འདི་ཕར་ཕྱིན་གྱི་ནང་ལོགས་ལ་འགྲེལ་བ་བཟང་ཤོས་དེ་ད་ཁོང་གི་འགྲེལ་བ་དེ་རེད་བ། འགྲེལ་བ་དོན་གསལ་དང་ཨ་ནི་ད་ལྟ་འགྲེལ་ཆེན་ལབ་ན་རེད། རྒྱན་སྣང་ལབ་བསྡད་ཡ་ཞིག་འདུག་བ། ཁ་ཤས་ཀྱིས་རྒྱན་སྣང་ཟེར་གྱི་རེད། ཁ་ཤས་ཀྱིས་འགྲེལ་ཆེན་ཟེར་གྱི་རེད། འཕགས་པ་ད་ལྟ་སེང་གེ་བཟང་པོ་གིས་མཛད་བཞག་ཡ་གི་འགྲེལ་ཆེན་ལབ་དུས་ག་ལ་རྒྱན་སྣང་ལབ་ཡ་དེ་འདི་རེད་བ། མངོན་རྟོགས་རྒྱན་དང་ཨ་ནི་མདོ་གཉིས་སྦྱར་བྱས་ཡིན། དེ་འདྲས་བྱས་པ་ཡིན་ཙང་འགྲེལ་བ་ཆེན་པོ་ཟེར་གྱི་རེད། རྒྱན་སྣང་དེ་ལ་ཡང་འགྲེལ་བ་དོན་གསལ་དེ་མངོན་རྟོགས་རྒྱན་དང་ བི་གའི་མདོ་སྦྱར་བ་མ་ཡིན་པ་མངོན་རྟོགས་རྒྱན་རྐྱང་པ་བྱས་ཀྱི་འགྲེལ་བ་བརྒྱབ་པ་ཡིན་ན། འགྲེལ་པ་བརྒྱབ་པ་ཡིན་ཙང་ཁོ་ལ་བི་གའི་འགྲེལ་པ་ཆུང་ཟེར་གྱི་ཡོད་རེད་པ། ཆུང་ཡིན་དུས་ད་དོན་དག་མངོན་རྟོགས་རྒྱན་གྱི་བི་གའི་རྒྱ་ཆེ་བའི་ལམ་གྱི་རིམ་པ་གཏན་ལ་འབེབས་མཁན་གྱི་མངོན་རྟོགས་རྒྱན་འགྲེལ་པ་བརྒྱབ་མཁན་གྱི་ནང་ལོགས་ལ་ད་གཙོ་ཆེ་ཤོས་དེ་སློབ་དཔོན་སེང་གེ་བཟང་པོ་ཡིན་པ་རེད། འོ་ཡིན་དུས་དེ་ནི་སློབ་དཔོན་སེང་གེ་བཟང་པོ། དེ་ནི་འདི་གི་རྗེས་ལ་ཡང་ཨ་ནི་ཀུ་ས་ལི་ཆེ་ཆུང་གཉིས། དེ་ནི་འདི་ནས་ཀུ་ས་ལི་ཆུང་བ་ནས་མར་བརྒྱུད་བྱས་ཨ་ནི་གསེར་གླིང་པ། ཨ་ནི་གསེར་གླིང་པ་ནས་མར་བརྒྱུད་བྱས་ཇོ་བོ་རྗེ། འོ་འདུག་བྱས་ནས་ཇོ་བོ་རྗེ་ལ་ཡང་ཨ་ནི་རྒྱ་ཆེན་པོའི་ལམ་གྱི་རིམ་པ་དེ་འདུག་བྱས་བྱས་བརྒྱུད་ཡོང་གི་འདུག་བ། ཁྱེད་རང་ཚོ་ད་ལྟ་ལམ་རིམ་བླ་བརྒྱུད་དེ་འདོན་པ་ཡིན་ན་མཁྱེན་ཡོང་གི་རེད་ད། ཨ་ནི་ད་དེ་ནས་ཟབ་མོ་ལྟ་བརྒྱུད་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ། ཨ་ནི་མགོན་པོ་ཀླུ་སྒྲུབ་ནས་ད་ཟླ་བ་གྲགས་པ། ད་འདི་ཏོག་ཙམ་ང་ཚོ་ལམ་རིམ་བླ་བརྒྱུད་ཀྱི་འགྲོ་སྟངས་འདི་ད་མགོན་པོ་ཀླུ་སྒྲུབ་ཟླ་བ་གྲགས་པ་མཇལ་བ་གཞི་བཞག་བྱས་བྱས་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་ད་མགོན་པོ་ཀླུ་སྒྲུབ་ཟླ་བ་གྲགས་པ་མཇལ་ཡོད་མ་རེད་ཟེར་གྱི་ཡོད་རེད། ད་ལོ་རྒྱུས་ནང་ལོགས་ལ་ག་རེ་ཡིན་ན་ད། ཞལ་ནི་གཟིགས་ཡོད་པ་ཐག་ཆོད་ཅིག་དྲན་གྱི་འདུག་ཨ་ནི་མཇལ་ཡོད་མེད་ལབ་ན། ད་ང་རང་ཚོ་ཐུན་མོང་གི་སྣང་ཚུལ་ལ་བྱས་ན་མཇལ་ཡོད་མེད་ཟེར་ན། ད་ལོ་རྒྱུས་ཀྱི་ནང་ལོགས་ལ་མཇལ་ཡོད་རེད་མེད་རེད་ཟེར་མཁན་མང་པོ་བཤད་ཀྱི་རེད་པ། ད་ཡིན་དུས། བི་ཀའི་མགོན་པོ་ཀླུ་སྒྲུབ་རྗེ་རིན་པོ་ཆེ་ལ་ཞལ་གཟིགས་ཀྱི་ཡོད་རེད། ཡིན་དུས་དེ་འདྲ་ཟེར་ནས་ཞལ་གཟིགས་ཡ་བྱས་ན་ད་མཇལ་ཆོག་པ་རེད་དེ་རེད་པ། ཡིན་དུས་མགོན་པོ་ཀླུ་སྒྲུབ་ནས་ཟླ་བ་གྲགས་པ། ཟླ་བ་གྲགས་པ་ནས་ཨ་ནི་རིག་པའི་ཁུ་བྱུག་ཨ་ནི་ཆེ་བ། རིག་པའི་ཁུ་བྱུག་ཆེ་བ་ལབ་བསྡད་ཡ་འདི་ད་ལྟ་ཇོ་བོ་རྗེ་དང་པོ་ཨ་ནི་ད་ལྟ་ནཱ་ལེནྡྲ་ལ་ཕེབས་དུས་ག་ལ་ཡ་བླ་མ་ཨ་ནི་དང་པོ་བྱང་ཆུབ་བཟང་པོ་བསྟེན་རེད་པ། འདི་གི་རྗེས་ལ་ཡ་ཨ་ནི་ད་ལྟ་བླ་མ་རིག་པའི་ཁུ་བྱུག་ཆེ་བའི་རྩ་ལ་ཕེབས་ཀྱི་འདུག་བ། དེ་ནི་འདིའི་རྗེས་ལ་རིག་པའི་ཁུ་བྱུག་ཆུང་བའི་རྩ་ལ་ཕེབས་ཀྱི་འདུག་བ། རིག་པའི་ཁུ་བྱུག་ཆུང་བའི་རྩ་ནི་ད་གཙོ་བོ་ཨ་ནི་གསན་བསམ་གནང་བ་དེ་རིག་པའི་ཁུ་བྱུག་ཆུང་བ་དེ་ཡིན་ས་རེད། ཨ་ཝ་དྷུ་ཏི་ཟེར་དེ་ཡ་དེ། འོ་འདི་ཁོང་གི་རྩ་ནས་ད་ཨ་ནི་རིག་པའི་ཁུ་བྱུག་ཆུང་བ་དེ་གི་རྩ་ནས་ད་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་དེ་གི་ཟབ་པ་ཨ་ནི་ད་ཤེར་ཕྱིན་གྱི་མདོ་གི་ཨ་ནི་དངོས་བསྟན་གྱི་ཨ་ནི་རིམ་པ་དེ་གི་ག་འདྲ་ཟེར་ནས་ཨ་ནི་དོན་དག་ག་རེ་ཡིན་མིན་དེ་ཚོ་གི་དེ་གི་འཆད་ཉན་དེ་ད་དེ་ནི་མ་ཨ་ནི་ཇོ་བོ་རྗེ་ལ་བརྒྱུད་པ་རེད་ཟེར་གོ། རྗེ་རིན་པོ་ཆེ་དེ་འཕགས་པ་ཀླུ་སྒྲུབ་དང་མཇལ་ཡོད་མེད་དེ་བཤད་ཚུལ་ཡོད་རེད་པ། གཉིས་ཀ། ཇོ་བོ་རྗེ་རེད་པ། ཇོ་བོ་རྗེ། རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་ད་མགོན་པོ་ཀླུ་སྒྲུབ་ཞལ་མང་པོ་གཟིགས་རེད་པ། ལེ་ལེ་ལེ། རྗེ་རིན་པོ་ཆེ་ལ། ད་དེ་འདྲས་ཀྱི་ཞལ་གཟིགས་ཚུལ་ལབ་ན་མཇལ་ལབ་ཡ་དེ་ང་ཚོ་ཐུན་མོང་གི་སྐད་ཆ་མ་རེད་པ། ལགས་སོ། ཐུན་མོང་གི་མགོན་པོ་ཀླུ་སྒྲུབ་ཕེབས་ཨ་ནི་དགོངས་པ་རྫོགས་ལབ་ཡ་ཅིག་ཡོད་རེད་པ། འདི་ཟེར་ན་རྗེ་རིན་པོ་ཆེ་དང་མཇལ་ཡ་ཡོད་མ་རེད་པ། མཇལ་ཡ་ཡོད་མ་རེད། ད་ཞལ་གཟིགས་ལབ་ཡ་འདི་ལ་རྗེས་སུ་བཞག་ན་རྗེ་རིན་པོ་ཆེ་གིས་ཞལ་གཟིགས་རེད་པ། ད་ད་ལྟ་དེ་ལ་ལམ་རིམ་བླ་བརྒྱུད་འདི་གི་ནང་ལོགས་ལ་ཀླུ་སྒྲུབ་ནས་ལམ་སང་ཟླ་བ་གྲགས་པ་ལ་མཆོངས་འགྲོ་གི་འདུག་བ། རེད། འོ་འདི་ཐུན་མོང་གི་སྣང་ཚུལ་ལབ་ན་ཏོག་ཙམ་དེ་ལ་རྙོག་དྲ་ཏོག་ཙམ་ཡོང་གི་རེད་ད། ཨོ་རེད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 ། ལམ་རིམ་གྱི་བླ་བརྒྱུད་ནང་ལོགས་ལ་བྱས་ན་ཀླུ་སྒྲུབ་ནས་ལམ་སང་ཟླ་བ་གྲགས་པ་ལ་བརྒྱུད་འགྲོ་གི་རེད། ལགས་སོ། རྗེ་རིན་པོ་ཆེ་ན་དེ་ཐེངས་མ་མང་པོ་ཀླུ་སྒྲུབ་ལ་ཞལ་གཟིགས་རེད་བ། འདི་འདྲའི་ཞལ་གཟིགས་ཚུལ་འདི་ལ་མཇལ་བའི་དབང་དུ་བྱས་ན། ཨ་ནི་ཟླ་བ་གྲགས་པ་ལགས་ཀྱིས་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ཏན་ཏན་གཟིགས་ཡོད་རེད་ཟེར་བ་རེད། ལགས་སོ་ལགས་སོ། ཟླ་བ་གྲགས་པ་གིས་མགོན་པོ་ཀླུ་སྒྲུབ་དང་། ཟླ་བ་གྲགས་པ་མགོན་པོ་ཀླུ་སྒྲུབ་མཇལ་མ་མཇལ་སྐད་ཆ་བརྗོད་ར། ལགས་རེད། འདི་འདི། ཐུན་མོང་མ་ཡིན་པ་གི་ཞལ་གཟིགས་ཚུལ་དེ་འདྲ་བཤད་ན་ཏན་ཏན་ཞལ་གཟིགས་ཡོད་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་ལ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་གཟིགས་ཡོད་དུས་ཟླ་བ་གྲགས་པ་ལ་ཏན་ཏན་ཞལ་གཟིགས་ཡོད་རེད། ལགས་སོ། ཨ་ནི་ཐུན་མོང་གི་སྣང་ཚུལ་ལ་སྐད་ཆ་བཤད་ན། ད་འདི་ཏོག་ཙམ་ཟིང་པོ་ཡོད་ས་རེད། ཟླ་བ་གྲགས་པ་མགོན་པོ་ཀླུ་སྒྲུབ་ཀྱི་ཕ་གིའི་དུས་ཚོད་ལ་ཐག་རིང་པོ། ཐག་རིང་པོ་ཞེ་པོ་རེད་པ། ད་ད་ལྟ་མགོན་པོ་ཀླུ་སྒྲུབ་ནས་ཨ་ནི་སྤྱི་བཏང་བྱས་པ་ཡིན་ན་ང་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གཞུང་རིགས་ཚོགས་དྲུག་ཨ་ནི་རིགས་ཚོགས་དྲུག་གི་ནང་ལོགས་ལ་ཡ། ད་ལྟ་མར་རྩ་བ་ཤེས་རབ་དེ་གཙོ་བོ་བྱས་ཤིང་རྩ་བ་ཤེས་རབ་མར་འགྲེལ་བ་བརྒྱབ་ཡོང་དུས་ག་ལ་འགྲེལ་བ་བརྒྱབ་མཁན་འདི་ལ་ཡ་ཨ་ནི་ཕ་གིའི་ཐོག་མ་ཨ་ནི་སངས་རྒྱས་བསྐྱངས་ཀྱིས་འགྲེལ་བ་གཅིག་བརྒྱབ། དེ་ནི་འདི་གི་རྗེས་ལ་ཡ་ལེགས་ལྡན་འབྱེད་ཀྱིས་འདི་ལ་དགག་པ་བརྒྱབ་བྱས་ཡང་འགྲེལ་བ་གཅིག་བརྒྱབ། སངས་རྒྱས་བསྐྱངས་ཀྱིས་འགྲེལ་བ་བརྒྱབ་བསྡད་པ་འདི་ལ་ལེགས་ལྡན་འབྱེད་ཀྱིས་དགག་པ་བརྒྱབ་རེད་བ། དེ་ནི་ལེགས་ལྡན་འབྱེད་ཀྱིས་དགག་པ་བརྒྱབ་ཚར་བའི་རྗེས་ལ་ཡ་འདི་ལ་ཡ་ཨ་ནི་ཟླ་བ་གྲགས་པ་ཕེབས་བྱས་ཨ་ནི་ཟླ་བ་གྲགས་པས་ཕ་གིའི་ལེགས་ལྡན་འབྱེད་ལ་ཕར་དགག་པ་བརྒྱབ་བྱས་ཨ་ནི་རང་རྒྱུད་འཐད་ཀྱི་མ་རེད། ཨ་ནི་ཐལ་འགྱུར་འཐད་ཀྱི་རེད་ཟེར་ནས་གཙང་མ་གཙང་རྐྱང་གསུངས་བྱས། ཨ་ནི་ཐལ་འགྱུར་བའི་ལྟ་བ་དེ་ཕ་གིའི་གསལ་པོ་ཞེ་པོ་གསུང་མཁན་དེ་ཟླ་བ་གྲགས་པ་ཆགས་བསྡད་ཡོད་རེད་བ། ཡིན་དུས་ད་དེ་འདྲས་ཀྱི་སྒང་ནས་ཟླ་བ་གྲགས་པ་ཕ་གིའི་ཐལ་འགྱུར་བའི་ལྟ་བ་དེ་གཙང་མ་གཙང་རྐྱང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དེ་ཕ་གིའི་ཕྱིན་ཅི་མ་ལོག་པ་ཨ་ནི་གསལ་པོ་ཕ་གིའི་བརྒྱུད་མཁན་འདྲ་བོ་དེ་ཟླ་བ་གྲགས་པ་ཆགས་བསྡད་ཡོད་ཙང་འདི་གི་ཕལ་ཆེར་དེ་ལ་ང་རང་ཚོ་ལམ་རིམ་བླ་བརྒྱུད་ཀྱི་ནང་ལོགས་ལ་ཟླ་བ་གྲགས་པ་ཁ་ཐུག་བཞག་བཞག་པ་མེད་འགྲོ་དྲན་གྱི་འདུག་འོ་ཡ། ད་ ཡིན་དུས་ད་ད་ལྟ་འདུག་ཟེར་བྱས་ང་རང་ཚོ་ལམ་རིམ་བླ་བརྒྱུད་ཀྱི་ནང་ལོགས་ལ་ཨ་ནི་འབྱུང་ཡག་འདི། ཁྱེད་རང་ཚོ་ལམ་རིམ་བླ་བརྒྱུད་ཁྱེར་ཡོད་ན་ཁྱེར་ཡོད་ན་མ་འདོན་བྱས་འདི་ནས་འདི་བར་དུ་ཟེར་ལབ་ན་གསལ་བ་མེད་འགྲོ། ཁྱེད་རང་ཚོ་ལམ་རིམ་བླ་བརྒྱུད་ཁྱེར་ཡོད་ན་མེད་འགྲོ། 道次第传承七千问有没有带来？有带来的话，我们 带吗？ ད་ད་ལྟ་བོད་ཡིག་ནང་ལོགས་ལ་ངས་ཅིག་བལྟས་ན་མ་རེད་པས། ལམ་རིམ་བླ་བརྒྱུད་ཀྱི་ནང་ལོགས་ལ་ཤོ་ལོ་ཀ་ང་རང་ཚོ་གྲངས་ཀ་རྒྱབ་ཀྱི་འགྲོ་བྱས་བཤད་པ་ཡིན་ན། ཨ་ནི། ད་དང་པོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་ནས་ཨ་ནི་ཤོ་ལོ་ཀ་གཅིག་པུ་འདི་གི། ཕ་གིའི། ང་ཚོའི་ཚོགས་ཞིང་གི་ཨ་ནི་དབུས་ཀྱི་ད་ངོ་བོ་ཨ་ནི་བླ་མ་ཡིན་པ་ལ་རྣམ་པ་ཨ་ནི་རྒྱལ་བ་ཤཱཀྱ་ཐུབ་པའི་རྣམ་པ་ཡིན་བསྡད་མཁན་གྱི་ཨ་ནི་ཕ་གིའི་ཚོགས་ཞིང་གི་དབུས་ལ་བཞུགས་བསྡད་མཁན་འདི་ཨ་ནི་འདི་ལས་རང་འདྲ་གཉིས་པ་ཅིག་ཚུར་ཆད་བྱས་ཨ་ནི་ང་ཚོའི་སྤྱི་བོ་ལ་ཡར་ཕེབས་ནས་ཨ་ནི་འདི་གིས་ང་ཚོ་ཁྲིད་བྱས། འདི་གིས་ཕ་གིའི་ང་ཚོ་ལ་ཕ་གིའི་ག་རེ་ཟེར་རོགས་པ་འདྲ་བོ་གནང་བྱས། ཨ་ནི་འདི་གིས་ང་ཚོ་ཁྲིད་ནས་ཨ་ནི་མདུན་གྱི་ཚོགས་ཞིང་གི་མདུན་དུ་ཨ་ནི་གསོལ་བ་འདེབས་ཀྱི་ཡོད་པ་ཡིན་པ་རེད། འོ་ཡིན་དུས་དང་པོ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ལབ་དུས་ཡ་གི་དཀྱིལ་འདི་བྱས། འདི་ཚུར་ཕེབས་བྱས་ཨ་ནི་ངའི་སྤྱི་བོའི་སྟེང་དུ་ཨ་ནི་ཚུར་ཕེབས་རོགས་གྱིས་ཟེར་དགོས་རེད་པ། བདག་གི་སྤྱི་བོ་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ལབ་ནས་དང་པོ་འདི་བྱས། ད་འདི་གི་ཚིག་གི་རྗེས་ལ་ཨ་ནི་གཞི་ནས་ད་ད་ལྟ་འདིའི་ཚིག་འདི་གི་རྗེས་ལ་ག་རེ་བྱས་སོང་ཟེར་ན། ང་རང་གི་སྤྱི་བོའི་སྟེང་ལ་ཡ་ཨ་ནི་ཚོགས་ཞིང་གི་ཕ་གིའི་དབུས་ལ་ཡོད་བསྡད་མཁན་གྱི་རྒྱལ་བ་ཤཱཀྱ་ཐུབ་པ་དེ་དང་གཅིག་པ་གཅིག་རྐྱང་ཡིན་བསྡད་མཁན་གྱི་རང་འདྲ་གཉིས་པ་ཅིག་ཨ་ནི་ཆད་བྱས་ཨ་ནི་ངའི་སྤྱི་བོའི་སྟེང་ལ་སླེབས་ཚར་བ་ཡིན་པ་རེད་པ། ཡིན་དུས་ད་འདི་གིས་ཨ་ནི་སྣ་འདྲེན་བྱས་འདི་གིས་ཕ་གིའི་དྲངས་བྱས་ཨ་ནི་ང་རང་དང་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཨ་ནི་མདུན་གྱི་ཚོགས་ཞིང་གི་མདུན་ལ་ཡང་ཨ་ནི་གསོལ་འདེབས་བྱེད་དགོས། ད་གསོལ་འདེབས་བྱེད་དུས་ག་ལ་ད་དང་པོ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཕ་གིའི་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། ད་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་དེ་ཚོ་ལ་ཡང་གསོལ་འདེབས་བྱེད། དེ་ནས་འདི་གི་རྗེས་ལ་ཡང་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ལ་ཡང་གསོལ་འདེབས་བྱེད་ཀྱི་འདུག་བ། ཡིན་དུས་ད་དང་པོ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ལ་གསོལ་འདེབས་བྱེད་ཡ་འདི་ལ་ཕ་གིའི་ཚིགས་བཅད་ནང་ལོགས་ལ་བྱས་ན་ཨ་ནི་ཚིགས་བཅད་དང་པོ་འདི་ལ་ཡང་སྟོན་པ་བྱས། དེ་ནས་བྱམས་པ་བྱས། དེ་ནས་ཐོགས་མེད། འོ་འདི་གསུམ་འདི་ཚང་བསྡད་འདུག་བ། ཚིགས་བཅད་དང་པོ་འདི་གི་ནང་ལོགས་ལ། ཨ་རེ་འདི་པ་འདི་གསུངས། ད་འདི་ནས་ཤོ་ལོ་ཀ་རྗེས་མ་འདི་ལ་ཡ། དབྱིག་གཉེན། ཨ་ནི། ཐོགས་མེད་ཀྱི་ད་སྐུ་མཆེད་རེད་པ། དབྱིག་གཉེན་བྱས། ཨ་ནི་དབྱིག་གཉེན་གྱི་རྗེས་ལ་ཡང་འཕགས་པ་རྣམ་གྲོལ་སྡེ། དེ་ནས་བཙུན་པ་རྣམ་གྲོལ་སྡེ། འོ་འདི་གསུམ་པོ་འདི་མཉམ་དུ་བྱས་རྗེས་ཤོ་ལོ་ཀ་གཅིག་བྱས། དེ་ནས་འདི་གི་རྗེས་ལ་ཡང་ཨ་ནི། མཆོག་གི་སྡེ། རྣམ་གྲོལ་སྡེ་གི་སློབ་མ་རེད། མཆོག་གི་སྡེ། མཆོག་གི་སྡེ་གི་སློབ་མ་ཨ་ནི་འདུལ་བའི་སྡེ། ད་འདུལ་བའི་སྡེ་ལབ་དེ་ཡ་འདི་གི་ཨ་ནི་ཞི་བ་འཚོ་ལ་ཡ་ཨ་ནི་ད་ཕ་གིའི་རྒྱ་ཆེ་བའི་ལམ་གྱི་རིམ་པའི་ཨ་ནི་ད་ཕ་གིའི་གདམས་པ་རྫོགས་པ་གནང་རྗེས་ཨ་ནི་ཞི་བ་འཚོ་གིས་ཨ་ནི་བོད་ལ་ཡ་ད་བསྟན་པ་རྒྱས་པ་མཛད་པ་ཡིན་པ་རེད་པ། འོ་འདི་ད་ང་རང་ཚོ་བསྟན་པ་སྔ་དར་གྱི་གནས་སྐབས་དེ་རེད། འོ་ཡིན་དུས་རླབས་ཆེན་སྤྱོད་པའི་གཏེར་གྱུར་རྣམ་སྣང་མཛད། འགྲོ་བའི་རྩ་ལག་གསུམ་ལ་གསོལ་བ་འདེབས། འོ་འདི་གི་ཤོ་ལོ་ཀ་གཅིག་འགྲོ་བ་ཡིན་པ་རེད། དེ་ནས་འདི་གི་རྗེས་ལ་ཡང་ཨ་ནི། ལམ་མཆོག་ཤེར་ཕྱིན་རྒྱས་མཛད་སེང་བཟང་ཞབས་ཟེར་ལབ་དུས་ད་ཤེར་ཕྱིན་གྱི་དོན་དངོས་གནས་འགྲེལ་བ་ཕ་གིའི་ཕྱིན་ཅི་མ་ལོག་པ་མཛད་མཁན་དེ་སེང་གེ་བཟང་པོ་ཆགས་རེད། འོ་ཡིན་དུས་སེང་གེ་བཟང་པོ། དེ་ནས་འདི་གི་རྗེས་ལ་ཡང་ཨ་ནི་ཀུ་ས་ལི་ཆེ་ཆུང་གཉིས་བྱས་རྗེས་ཨ་ནི་འདི་གསུམ་པོ་དེ་འགྲོ་བ་ཡིན་པ་རེད། ཨ་ནི་འདི་གི་རྗེས་ལ་ཡང་བསྐྱར་ཤོ་ལོ་ཀ་གཅིག་དེ་ལ་ཡང་ཨ་ནི་གསེར་གླིང་པ་དང་། གསེར་གླིང་པ་ཨ་ནི་ཇོ་བོ་རྗེ་ཨ་ནི་འབྲོམ་སྟོན་པ་འདི་གསུམ་ཡོང་གི་འདུག་བ། འོ་འདི། ད་ལམ་རིམ་བླ་བརྒྱུད་ནང་ལོགས་ལ་འདུག་སེ་རེད་དེ་ཡོད་རེད། ཁྱེད་རང་ཚོ་རྗེས་ལ་སྤྱིར་བཏང་མི་ཚང་མ་ལ་ལམ་རིམ་བླ་བརྒྱུད་ཏན་ཏན་ཡོད་རེད། ཁོ་རང་ཚོ་ཨ་ནི་ཕར་སླེབས་ནས་ཁྱེད་རང་ཚོ་ཁ་ཕྱེ་བྱས་བལྟས་ན་རེད་བ། འདི་ནང་ལོགས་ད་ལྟ་འགྲེལ་བཤད་བརྒྱབ་བཞག་པ་དེ་ཁྱེད་རང་ཚོ་ཕར་སླེབས་ནས་ཉན་བྱས་ཨ་ནི་བལྟས་པ་ཡིན་ན་ད་འགྲིག་གི་རེད་བ་ད། འོ་ཡིན་དུས་ཤོ་ལོ་ཀ་ལྔ་འདུག་བ། ད་ལྟ་སྟོན་པ་ནས་མར་བྱས་བྱས་ཨ་ནི། ད་ལྟ་འབྲོམ་སྟོན་པ་མ་རེད་བར་དུ་འདི་ལ་ཡང་ཤོ་ལོ་ཀ་ལྔ་འདུག་བ། འོ་དེ་འདྲ་ཡིན་པ་རེད། ད་དེ་ནས་འདི་གི་རྗེས་ལ་ཡང་ཨ་ནི། ད་ལྟ་རྒྱ་ཆེན་སྤྱོད་བརྒྱུད་འདི་ལ་ཡང་དང་པོ། མཆོད་པ་ག་རེ་ཟེར་དགོས་རེད། ང་རང་ཚོ་གསོལ་བ་འདེབས་བྱས། ཨ་ནི་འདི་གི་རྗེས་ལ་ཡང་ད་ཟབ་མོ་ལྟ་བརྒྱུད་ལ་ཕ་གིའི་བྱེད་དགོས་ཡ་སྤྱིར་བཏང་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཐབས་ཀྱི་ཆ་དེ་དང་ཤེས་རབ་ཀྱི་ཆ་གཉིས་དེ་བྱས་པ་ཡིན་ན་ཐབས་ཀྱི་ཆ་དེ་གལ་ཆེ་བ་ཡིན་པ་རེད། ཤེས་རབ་ཀྱི་ཆ་ལས་ཐབས་ཀྱི་ཆ་དེ་གལ་ཆེ་བ་ཡིན་པ་རེད། རྒྱུ་མཚན་ག་རེ་རེད་ལབ་དུས། ཐབས་སྙིང་རྗེ་ཆེན་པོ་དང་ཨ་ནི་བྱང་ཆུབ་ཀྱི་སེམས་ཕ་གིའི་ འདི་མེད་པ་ཡིན་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཀྱང་ཐེག་པ་ཆེན་པོའི་གྲལ་ལ་ཚུད་ཀྱི་ཡོད་མ་རེད། རྫོགས་བྱང་གི་རྒྱུ་ལ་ཡང་འགྲོ་གི་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཡང་ཨ་ནི་ཐབས་སྙིང་རྗེ་ཆེན་པོ་དང་ཀུན་རྫོབ་སེམས་བསྐྱེད་ཕ་གི་ཡོད་པ་ཡིན་ན་དེ་གི་དགེ་བ་དེ་རྫོགས་བྱང་གི་རྒྱུ་ལ་འགྲོ་ཐུབ་ཀྱི་ཡོད་རེད། རྫོགས་བྱང་ཐོབ་ཡག་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་པ་ཡིན་པ་རེད། དེ་འདྲའི་གི་དགེ་བ་དེ། འོ་ཡིན་དུས་ཨ་ནི་དེ་འདྲའི་གི་སྒང་ནས་ད་ཐབས་ཕ་གི་སྙིང་རྗེ་ཆེན་པོ་དང་ཀུན་རྫོབ་སེམས་བསྐྱེད་ཕ་གི་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་ཨ་ནི་ཤེས་རབ་ཕ་གི་ཟབ་མོའི་ལམ་གྱི་རིམ་པ་ཕ་གི་དེ་ལས་ཨ་ནི་གལ་ཆེ་བ། ཨ་ནི་དེ་ལས་ཕ་གི་རྩ་ཆེ་བ་དེ་འདྲ་ཡིན་པ་སོང་ཙང་དང་པོ་ཨ་ནི་ང་རང་ཚོས་ཕ་གི་ཉམས་ལེན་བྱེད་དུས་ག་རེ་ཟེར་དགོས་རེད། ང་རང་ཚོས་གསོལ་བ་འདེབས་དུས་ཀྱི་ཨ་ནི་དང་པོ་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་ཕ་གི་གསོལ་བ་འདེབས་ཡ་འདི་དང་པོ་བྱེད་དགོས་པ་རེད། ཐབས་ཀྱི་དབྱེ་ན་མེད་ན་དེ། སྙིང་རྗེ་ཆེན་པོ་དང་ཀུན་རྫོབ་སེམས་བསྐྱེད། དང་བྱང་ཆུབ་སེམས། དེ་ཚོ་ཡོད་ན། དེ་མེད་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཀྱང་སྟོང་ཉིད་རྟོགས་པའི་ཤེས་རབ་འདི་རྫོགས་བྱང་གི་རྒྱུ་ལ་འགྲོ་གི་ཡོད་མ་རེད་པ། ཐེག་ཆེན་ཡང་དེ་ཐེག་པ་ཆེན་པོའི་གྲལ་ལ་ཚུད་ཀྱི་ཡོད་མ་རེད་པ། སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ ཡོད་པ་ཡིན་ན། གཅིག་པུ་ཡོད་ན། ཡོད་ན་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཡང་དེ་འདྲའི་གི་དགེ་རྩ་འདི་རྫོགས་བྱང་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད་པ། ཐེག་པ་ཆེན་པོའི་གྲལ་ལ་ཚུད་ཀྱི་ཡོད་རེད་པ། ཨ་ནི་དེ་ཙམ་མ་ཟད་ང་རང་ཚོའི་གི་སོ་སོའི་ཕ་གི་ཁང་པ་ནང་ལོགས་ལ་ཡ་ཨ་ནི་ཕ་གི་ད་སྐུ་འདྲ་དེ་ཚོ་བསྒྲིགས་ཡོང་དུས་ཀྱི་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་སྙིང་རྗེ་ཆེན་པོ་དང་ཀུན་རྫོབ་སེམས་བསྐྱེད་ཐབས་ཀྱི་ཆ་གི་དེ་འདྲའི་གི་ཕ་གི་འབྲེལ་བ་ཡོད་དེ་མཁན་གྱི་ད་དེ་ལ་ཕ་གི་དམིགས་བསལ་གྱི་ཨ་ནི་བྱིན་རླབས་ཡོད་མཁན་བྱིན་རླབས་གནང་མཁན་གྱི་ཨ་ནི་ད་སངས་རྒྱས་ག་འདྲ་ཅིག་གི་སྐུ་འདྲ་ཡིན་ན་འདི་ཕ་གི་གལ་ཆེ་བ་ག་རེ་ཟེར་དགོས་རེད། འདི་ཕ་གི་ད་རིམ་པ་འདྲ་བོ་དེ་དང་པོ་ལ་ཕ་གི་བཞག་ཨ་ནི་དེ་ནས་ཨ་ནི་ཟབ་མོའི་ལམ་གྱི་རིམ་པ་དང་དེ་འདྲ་ལ་འབྲེལ་བ་ཡོད་དེ་ངེས་འདི་ཨ་ནི་དེ་ནས་ཕ་གི་རིམ་པ་ཕ་གི་འདི་གི་འོག་འདྲ་ཅིག་ལ་བཞག་བྱས་འདུག་བྱས་བྱས་བཞག་དགོས་ཀྱི་ཡོད་པ་ཡིན་པ་རེད། དཔེར་ན་ང་རང་ཚོ་སྐུ་འདྲ་བཞག་དུས་ག་ལ་ཁྱེད་རང་ཚོའི་འདུ་ཁང་ཆེན་པོ་འདི་ཚོ་ནང་ལོགས་ལ་མཇལ་མྱོང་ཡོད་རེད། སྟོན་པ་གི་གཡས་ལ་ནི་བྱམས་པ་བཞག་ཡོང་གི་འདུག་བ། སྟོན་པ་གི་གཡོན་ལ་ཡང་འཇམ་དབྱངས་བཞག་གི་འདུག་བ། འོ་འདི་བྱམས་འཇམ་དབྱངས་གཉིས་འདུག་བཞག་གི་འདུག་བ། རྒྱུ་མཚན་འདི་འདི་རེད་ད། གཡས་དང་གཡོན་གཉིས་བྱས་པ་ཡིན་ན། ཡང་ང་ཚོའི་གཡས་གཡོན་གཉིས་ཟེར་དགོས་མ་རེད་བ། སྟོན་པ་གི་མདུན་གྱི་སྟོན་པ་ཁོ་རང་གི་གཡས་གཡོན་གཉིས་ཀྱི་སྒང་ནས་ད་མཐོ་དམན་བརྩི་དགོས་རེད་བ། ཡིན་དུས་སྟོན་པའི་གཡས་དེ་ལ་བྱམས་པ་བཞག་སྟོན་པའི་གཡོན་དེ་ལ་འཇམ་དབྱངས་བཞག་ཡ་དེ་རྒྱུ་མཚན་དེ་འདྲ་ཡིན་པ་རེད། ཁོ་གཉིས་ཕ་གི་ཟབ་མོའི་ལམ་འདི་དང་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་གཉིས་གལ་ཆེ་ཆུང་བརྩི་དགོས་རེད་བ། འདི་གཉིས་ཕ་གི་གལ་ཆེ་ཆུང་གི་སྒང་ནས་འདུག་སེ་བཞག་དགོས་རེད། ཨ་ནི་ཕྱོགས་གཅིག་ནས། ད་ལྟ་ལམ་རིམ་གྱི་འགྲོ་སྟངས་ཁོ་རང་ལ་ཡ། ང་རང་ཚོའི་རྒྱུད་ལ་ཡ་བསམ་པ་ཨ་ནི་བཟང་པོ་འདི་ཕ་གི་དང་པོ་སྐྱེས་ནས་ཨ་ནི་འདི་གི་རྗེས་ལ་སྤྱོད་པ་ལ་ཕ་གི་འབད་བརྩོན་བྱས་བྱས་ཨ་ནི་བསླབ་རྒྱུ་དེ་ཡིན་པ་རེད་པ། ཡིན་དུས་བསམ་པ་ཕ་གི་བཟང་པོ་ཕུལ་དུ་བྱུང་བ་དེ་ག་རེ་སྐྱེ་དགོས་རེད་ལབ་ན། ད་བྱང་ཆུབ་ཀྱི་སེམས་འདི་སྐྱེས་པ་ཡིན་ན་བསམ་པ་བཟང་པོ་ཕུལ་དུ་བྱུང་བ་ཅིག་སྐྱེ་དགོས་རེད། འདི་གི་རྗེས་ལ་ཡ་གཞི་ནས་ཨ་ནི་ང་རང་ཚོའི་སྦྱོར་བ་ཨ་ནི་ཕ་གི་སྤྱོད་པ་ལ་ཡ་ཨ་ནི་ཕ་གི་འབད་བརྩོན་ཆེན་པོས་བྱས་བྱས་ཨ་ནི་བསླབ་ན་ཨ་ནི་ཕ་གི་ཁོ་ཕ་གི་ག་རེ་ཟེར་དགོས་རེད། ད་ཉེན་ཁ་གང་ཡང་མེད་པ་ཡིན་པ་རེད། གཞན་བསམ་པ་བཟང་པོ་ཅིག་མེད་པ་བྱས་བྱས་ཨ་ནི་སྦྱོར་བ་ཕ་གི་འབད་བརྩོན་ཆེན་པོ་བྱེད་ག་བྱས་ན་ཨ་ནི་ཁོ་ཏོག་ཙམ་ཉེན་ཁ་ཡོད་པ་ཡིན་པ་རེད། རེད་པ། ང་རང་ཚོ་འདི་རེད་པ། མི་གཅིག་སེམས་བཟང་པོ་ཅིག་མེད་པ་ཡིན་ན་ཁོའི་གི་ལག་པ་ལ་ཡ་ཨ་ནི་དངུལ་མང་པོ་ཅིག་ཡོད། ཡང་མིན་ན་ཁོའི་གི་ལག་པ་ལ་ཡ་འུ་ཆི་དེ་འདྲ་ཡོད་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་རེད་པ། བསམ་པ་བཟང་པོ་ཅིག་ཡོད་ཚར་བའི་རྗེས་ལ་ད་ཁོ་ལ་ཕ་གི་ནུས་པ་འདྲ་བོ་འདི་གི་རྗེས་ལ་ཁོ་ལ་ཕ་གི་ཁོའི་ལག་པ་ལ་ཨ་ནི་དངུལ་མང་པོ་ཡོད་ན་རེད། ཁོ་ལ་ཕ་གི་སྦྱོར་བ་གི་ཕ་གི་ག་འདྲ་ཅིག་ཁོ་ལ་བྱེད་རྒྱུ་ཡོད་ན་གི་ཁོ་དེ་ཉེན་ཁ་གང་ཡང་མེད་པ་རེད་པ། འོ་འདི་འདྲ་བོ་ཆགས་པ་ཡིན་པ་རེད། བསམ་པ་ཕ་གི་བཟང་པོ་བྱང་ཆུབ་ཀྱི་སེམས་སྐྱེས་མེད་པ་བྱས་བྱས་སྟོང་ཉིད་རྟོགས་པའི་བློ་གཅིག་པུ་ཡོད་ག་བྱས་ན་ག་རེ་བྱེད་འགྲོ་གི་རེད་ལབ་ན་ཨ་ནི་ཞི་མཐའ་ལ་ལྷུང་ཡ་ཉེན་ཁ་ཡོད་རེད། རང་ཕ་གི་གཅེས་འཛིན་གྱིས་ཀུན་ནས་བསླངས། ཨ་ནི་འདི་གི་སྒང་ནས་ཉམས་ལེན་ཕ་གི་འབད་བརྩོན་ཤུགས་ཆེན་པོ་བྱས་ཡོང་དུས་ག་ལ་ཞི་མཐར་ལྷུང་འགྲོ་གི་རེད། ད་འདི་མ་ཡིན་པ་ཅིག་གིས་ཐོག་མ་ཕ་གི་བསམ་པ་དེ་ཕ་གི་ཡག་པོ་བསྒྱུར་བཅོས་བཏང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ཙང་། ཐོག་མ་བྱང་ཆུབ་ཀྱི་སེམས་དང་རྒྱ་ཆེ་བའི་ལམ་གྱི་རིམ་པ་བསླབ་ཡ་དེ་གལ་ཆེ་བ་རེད། འདི་གལ་ཆེ་བ་སོང་ཙང་ཨ་ནི་ད་ལྟ་ཕ་གི་ང་རང་ཚོ་གསོལ་འདེབས་བྱེད་དུས་ཀྱི་ཐོག་མ་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་གསོལ་འདེབས་བྱེད་ཡ་དེ་དང་པོ་བྱས་པ་ཡིན་ན་བསམ་པ་གི་ཕ་གི་ཆེད་དུ་དང་པོ་བྱེད། འདི་གི་རྗེས་ལ་ཡ་སྤྱོད་པ་ཕར་ཕྱིན་དྲུག་གི་ནང་ལོགས་ནས་ཨ་ནི་ཤེས་རབ་ཀྱི་ཕར་ཕྱིན་ལ་ཕ་གི་ཉམས་ལེན་ཨ་ནི་ད་ཕ་གི་མཐིལ་ཕྱིན་པ་ཨ་ནི་འབད་བརྩོན་ཤུགས་ཆེན་པོ་བྱས་བྱས་བྱེད་ཡ་འདི་ཨ་ནི་རྗེས་ལ་བྱས་པ་ཡིན་ན་བཟང་བ་ཡིན་པ་རེད་བ། ཡིན་དུས་ལམ་རིམ་ཁོ་རང་འགྲོ་སྟངས་འདི་རེད་འདུག་བ། འོ་འདི་ཡིན་དུས་ལམ་རིམ་ཁོ་རང་ཐོག་མ་ཕ་གིའི་སྟོང་ཉིད་རྟོགས་པའི་ཤེས་རབ་གསུང་གི་མི་འདུག་བ། ཐོག་མ་ཕ་གིའི་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཁོ་རང་གི་ཆེད་དུ་ཨ་ནི་སྐྱེས་བུ་ཆུང་ངུ་གསུངས། དེ་ནས་འབྲིང་གསུངས། དེ་ནས་གཞི་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་སྐྱེས་བུ་ཆེན་པོའི་གི་བསམ་པ་དེ་གསུངས། དེ་ནས་འདི་གི་རྗེས་ལ་གཞི་ནས་ཨ་ནི་སྤྱོད་པ་ཨ་ནི་ཟབ་མོའི་ལམ་གྱི་རིམ་པ་དེ་གཞི་ནས་གསུང་གི་འདུག་བ། འོ་ཡིན་དུས་ལམ་རིམ་ཁོ་རང་འགྲོ་སྟངས་འདུག་སེ་ཡིན་པ་ནང་བཞིན་ང་རང་ཚོའི་ལམ་རིམ་གྱི་བླ་བརྒྱུད་གསོལ་འདེབས་བྱེད་དུས་ཀྱི་རིམ་པ་དེ་དང་མཚུངས་པ་བྱས་བྱས་འགྲོ་གི་ཡོད་ས་རེད། ད་དེ་ནས་ད་ཟབ་མོའི་ལམ་གྱི་རིམ་པ་གི་ཨ་ནི་ཤོ་ལོ་ཀ་ག་ཚོད་འདུག་ཟེར་ན། ད་འདི་ལ་ཡ་ཨ་ནི་ཤོ་ལོ་ཀ་དང་པོ་འདི་སྟོན་པ་འཇམ་དབྱངས་ཀླུ་སྒྲུབ་གསུངས་པ་འདི་ལ་ཡ་ཨ་ནི་མཆོད་པ་བརྗོད་པ་རེད་འདུག་བ། དེ་ནས་ཤོ་ལོ་ཀ་གཉིས་པ་འདི་ལ་ཡ་ཟླ་བ་གྲགས་པ་དང་ཨ་ནི་རིག་པའི་ཁུ་བྱུག་ཆེ་ཆུང་གཉིས། ཨ་ནི་འདི་ལ་མཆོད་པ་བརྗོད་པ་རེད། ཨ་ནི་ཤོ་ལོ་ཀ་གསུམ་པ་འདི་ལ་ཡ་ཨ་ནི་ད་འབྲོམ་ག་རེ་ཟེར་དགོས་རེད། ཨ་ཏི་ཤ་དང་ཨ་ནི་འབྲོམ་སྟོན་པ་གཉིས་ལ་ཡ་ཨ་ནི་མཆོད་པ་བརྗོད་པ་རེད། ད་འདི་ལ་ཡ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གི་ཚིག་འདི་ལ་ཕ་གིའི་འགྲེལ་བཤད་དེ་འདྲ་སྐྱོན་གྱི་འདུག་བ། ཨ་ཏི་ཤ་དང་འབྲོམ་སྟོན་པ་གཉིས་ལ་ཡ་མཆོད་པ་བརྗོད་པ་ཡ་གིའི་སྒང་ལ་གའི་མཆོད་པ་བརྗོད་དགོས་ཕྱག་གསོལ་བ་འདེབས་ཀྱི་ཡོད་རེད། ཡ་གིའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་སྐབས་སུ་ཡང་གསོལ་བ་འདེབས་ཀྱི་འདུག་བ། ད་དེ་ལ་ཨ་ནི་ཕ་གིའི་ཟབ་མོ་ལྟ་བརྒྱུད་ཀྱི་གནས་སྐབས་ལ་གསོལ་འདེབས་བྱེད་སྟངས་འདི་གི་གནས་སྐབས་ལ་ཨ་ནི་ཨ་ཏི་ཤ་ལ་དང་འབྲོམ་སྟོན་པ་གཉིས་ལ་ཡང་དམིགས་བསལ་གྱི་འཛམ་གླིང་རྒྱན་གྱུར་གཉིས་ལ་གསོལ་བ་འདེབས་ཟེར་ཞིག་ཚིག་འདི་འདྲ་ཞིག་ཐོན་ཡོང་གི་འདུག་བ། འོ་ཡིན་དུས་འཛམ་གླིང་རྒྱན་གྱུར་ཟེར་དེ་ཡ་འདི་ཨ་ནི་ཟབ་མོ་ཕ་གིའི་རྟེན་ཅིང་འབྲེལ་བར་འབྱུང་བའི་གནས་ཚུལ་འདི་ཨ་ནི་ད་འཛམ་བུ་གླིང་གི་ཨ་ནི་རྒྱན་འདྲ་བོ་ཆགས་བསྡད་ཡོད་རེད། འདི་ལ་ཕ་གིའི་ཚིག་འདི་འདྲ་ཅིག་ཨ་ནི་འགྲེལ་བཤད་སྐྱོན་ཡོང་གི་འདུག་འདི་ཏན་ཏན་ཡིན་ཡིན་གྱི་རེད། ག་རེ་རེད་ཟེར་ན་ང་རང་ཚོ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་འདི་ཕ་གིའི་དོན་དག་འདི་ཕ་གིའི་ཡག་པོ་ཅིག་ཕ་གིའི་བཤད་པ་ཡིན་ན། ཨ་ནི་འདི་གི་སྒང་ནས་ང་རང་ཚོས་འཆར་གཞི་མང་པོ་སྒྲིག་ཐུབ་ཀྱི་རེད། ཁོ་ལ་བརྟེན་ནས་ཁོ་ག་རེ་འབྱུང་གི་འདུག་དཔེ་འདྲ་ཅིག་ཆ་བཞག་ན་ངས་ལོ་འདི་ལ་ལས་ཀ་འདི་བྱས་ན་མ་འོངས་པ་ལ་ལོ་རྗེས་མ་ག་འདྲ་ཡོང་གི་རེད། ལོ་རྗེས་མ་འདི་ལ་བརྟེན་ནས་ལོ་རྗེས་མ་ག་འདྲ་ཡོང་གི་རེད། དཔེར་ན་ལོ་10་གི་རྗེས་ལ་ག་རེ་ཡོང་གི་རེད། ལོ་100་གི་རྗེས་ལ་ག་རེ་ཡོང་གི་རེད། དེ་ཚོ་ཕ་གིའི་གཅིག་ལ་བརྟེན་ནས་གཅིག་འབྱུང་ཡག་གི་ཕ་གིའི་གནས་ཚུལ་འདི་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་འདི་གི་ང་ཚོ་ལས་ཀ་གྲུབ་འབྲས་ཕ་གིའི་ཐོན་པ་ཅིག་ང་རང་ཚོ་འབྲས་བུ་ཕ་གིའི་ཏན་ཏན་ཕ་གིའི་སོ་སོར་ཕ་གིའི་ཐོབ་པ་ཅིག་མ་གཏོགས་ཅིག་གི་དེ་ལ་ཕ་གིའི་འབྲས་བུ་མ་ཐོབ་བྱས་རྗེས་ཨ་ནི་སོ་སོ་གྱོང་རག་པ་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མ་རེད་པ། འོ་དེ་འདྲས་སོང་ཙང་ཨ་ནི་རྟེན་འབྲེལ་གྱི་གནས་ཚུལ་ཟེར་ཡ་དེ་ད་ཚེ་འདི་འདོད་ན་ཚེ་འདི་གི་དོན་བྱེད་མཁན་གྱི་འཛམ་བུ་གླིང་པའི་འཇིག་རྟེན་པ་ཡིན་ན་རེད། ཚེ་ཕྱི་མ་གི་དོན་བྱེད་མཁན་གྱི་ཆོས་བྱེད་མཁན་ཡིན་ན་རེད། ཨ་ནི་འདི་གི་ནང་ནས་ལྷག་པར་དུ་ཨ་ནི་ཐར་པ་ཐོབ་ཡ། ཐམས་ཅད་མཁྱེན་པ་ཐོབ་ཡ། ད་དེ་འདྲའི་གི་ཕ་གིའི་འབྲས་བུ་ཕ་གིའི་དམིགས་ཡུལ་ག་འདྲས་ཆེན་པོ་ཞིག་བཟུང་གི་ཡོད་ན་གི་རྟེན་ཅིང་འབྲེལ་བར་འབྱུང་བའི་གི་གནས་ཚུལ་འདི་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་འདི་ཤེས་ཡ་འདི་ག་བ་ཡིན་ན་དགོས་ཡ་རེད་འདུག་པ། ད་འདི་ཤེས་ན་ཁོ་ལ་ཕན་ཐོགས་འདུག་པ། ཡིན་ཙང་ཨ་ནི་འཛམ་གླིང་གི་རྒྱན་འདྲ་བོ་ཆགས་རེད་ཟེར་གི་ཟེར། རྟེན་འབྲེལ་གྱི་གནས་ཚུལ་འདི་གཟིགས་ཡ་འདི་ཨ་ནི་འཛམ་བུ་གླིང་གི་རྒྱན་འདྲ་བོ་ཆགས་རེད། ཡིན་དུས་ད་ལྟ་དེ་ཨ་ཏི་ཤ་དང་འབྲོམ་སྟོན་པ་གཉིས་ལ་མཆོད་པ་བརྗོད་ས་འདི། མཆོད་པ་སྒང་ནས་མཆོད་པ་བརྗོད་ག་རེ་ཟེར་དགོས་རེད། མཆོད་བརྗོད་བྱེད་དགོས་རེད། དེ་གསོལ་འདེབས་བྱེད་དགོས་རེད། དེ་ལ་གསོལ་འདེབས་བྱེད་དུས་དམིགས་བསལ་གྱི་རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་འདི་ལ་རྒྱུ་མཚན་བྱས་ནས་ཨ་ནི་འཛམ་བུ་གླིང་གི་རྒྱན་རེད་གསུང་གི་འདུག་བ། ད་ལྟ་ཚིག་ཐ་མ་འདི་ལ། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡིས་ལབ་ནས་དེ་བྱེད་སྒྲ་བརྗོད་ཡོང་གི་འདུག་བ། རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡིས། ཤིང་རྟ་ཆེན་པོའི་སྲོལ་འཛིན་མར་མེ་མཛད། ལམ་བཟང་གསལ་མཛད་སྟོན་པ་རིན་པོ་ཆེ། འཛམ་གླིང་རྒྱན་གྱུར་གཉིས་ལ་གསོལ་བ་འདེབས། རྫོགས་ཡོད་དུས་འཛམ་གླིང་རྒྱན་གྱུར་ལབ་ཡ་དེ་རྒྱན་གྱུར་ཡ་དེ་རྒྱུ་མཚན་དེ་སྒང་གི་ཚིག་དང་པོ་དེ་གི་རྟེན་འབྲེལ་ཟབ་མོ་ཇི་བཞིན་གཟིགས་པ་ཡིས་ཟེར་ཡ་དེ་ཚིག་དེ་འདུག་བྱས་གསུང་གི་ཡོད་ཙང་འདི་ལ་དེ་འདྲས་ཟེར་ནས་འགྲེལ་བ་སྐྱོན་གནང་གི་འདུག་གཅིག་བྱས་ན་འདི་ཕ་གིའི་ཐབས་མཁས་པོ་གནང་བ་མེད་འགྲོ། ཕ་གིའི་འདི་ལ་ཕ་གིའི་སྐུ་མདུན་གྱིས་ཨ་ནི་འགྲེལ་བ་སྐྱོན་ཡོང་དུས་ག་ལ་འདུག་སྐྱོན་གྱི་འདུག་རྟེན་འབྲེལ་གྱི་ཕ་གིའི་གནས་ཚུལ་འདི་ཁྱེད་རང་ཚོ་དམག་རྒྱབ་དགོས་ཀྱི་ཡོད་ན་གི་རྟེན་འབྲེལ་སློབ་སྦྱོང་བྱས་ན་དམག་རྒྱབ་ཤེས་ཀྱི་རེད། ཚོང་རྒྱབ་དགོས་ཀྱི་ཡོད་ན་གི་རྟེན་འབྲེལ་གྱི་སློབ་སྦྱོང་བྱས་ན་ཚོང་རྒྱབ་ཤེས་ཀྱི་རེད། ཨ་ནི་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན་གི་རྟེན་འབྲེལ་གྱི་སློབ་སྦྱོང་བྱས་ན་ཁྱེད་རང་ཚོ་ཨ་ནི་ཤེས་ཀྱི་རེད། ཕ་གིའི་ཕན་ཐོགས་ཡོད་རེད། ཡིན་ཙང་ཨ་ནི་རྟེན་འབྲེལ་ཟེར་དེ་ཡ་དེ་ཨ་ནི་ཆོས་ཡོད་རུང་མེད་རུང་སྐད་ཆ་མི་འདུག་འདི་ང་ཚོ་ཚང་མས་ཨ་ནི་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་ཟེར་ནས་དེ་འདྲ་ཟེར་ནས་འགྲེལ་བཤད་སྐྱོན་གྱི་འདུག་གཅིག་བྱས་ན་ཐབས་མཁས་པོ་མེད་འགྲོ། ཐབས་མཁས། དོན་དག་ཕན་ཐོགས་ཡོད་ནི་ཏན་ཏན་ཡིན་པ་རེད། ད་འདི་འདི་མ་རེད། ག་རེ་ཟེར་དགོས་རེད། དོན་ལ་མི་གནས་པ་བྱས་ཅིག་གསུང་གི་མེད་པ་ཡིན་པ་རེད། ཏན་ཏན་ཡོད་པ་ཡིན་པ་རེད། དེ་གཅིག་བྱས། ད་ཅི་ངས་ཁྱེད་རང་ཚོ་ལ་ལབ་སོང་བ། ང་ཚོ་ལམ་རིམ་བླ་བརྒྱུད་ཀྱི་ནང་ལོགས་ལ་ཀླུ་སྒྲུབ་ནས་ལམ་སང་ཟླ་བ་གྲགས་པ་ལ་མཆོངས་འགྲོ་གི་འདུག་ཟེར་དུས། ད་ལྟ་དེ་ཚིག་ནང་ལོགས་ལ། ཚིགས་བཅད་དང་པོ་འདི་ཨ་ནི་ག་རེ་ཟ། སྟོན་པ་ཨ་ནི་འཇམ་དབྱངས་ཀླུ་སྒྲུབ་བྱས། ཚིགས་བཅད་ཤོ་ལོ་ཀ་གཉིས་པ་འདི་སླེབས་འདུག་ག་ལ་ལམ་སང་ཟླ་བ་གྲགས་པ་འགོ་བཙུགས་འགྲོ་གི་འདུག་ཨ། འོ་དེ་ཁྱེད་རང་ཚོ་གི་རྗེས་ལ་ལམ་རིམ་བླ་བརྒྱུད་ཀྱི་ནང་ལོགས་ལ་བྱས་དང་ནི་གཟིགས་ཀྱི་རེད། འོ་ཡིན་དུས་འདི་གི་བར་གྱི་མཚམས་སྦྱར་འདྲ་བོ་འདི་ཏོག་ཙམ་ལོ་རྒྱུས་ཀྱི་ནང་ལོགས་ལ་རྙོག་དྲ་ཡོད་དེ་ཡིན་གྱི་རེད། ཡིན་ན་གི་དོན་ལ་ཨ་ནི་བཞག་དགོས་ཡ་འདི་ཟླ་བ་གྲགས་པ་ལ་མར་མཆོངས་དགོས་ཡ་རྒྱུ་མཚན་འདྲ་བོ་འདི། ཟླ་བ་གྲགས་པའི་སྐབས་སུ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་འདི་ཕྱིན་ཅི་མ་ལོག་པ་གསལ་པོ་གཙང་མ་ཞེ་པོ་ཅིག་གཞི་ནས་འགོ་བཙུགས་པ་ཡིན་ཙང་། ཨ་ནི་ཁ་ཐུག་པའི་གི་ཟླ་བ་གྲགས་པ་གསུངས་པ་འདི་རྒྱུ་མཚན་འདི་འདྲ་ཅིག་ཐུག་བསྡད་ཡོད་ས་རེད། ཡིན་ནའང་ལོ་རྒྱུས་ལ་བྱས་པ་ཡིན་ན་ད་ཀླུ་སྒྲུབ་ཀྱི་རྗེས་ལ་ཨ་ནི་སངས་རྒྱས་བསྐྱངས་དང་ད་རིམ་པ་བཞིན་དུ་མར་ཡོད་རེད་པ། བྱོན་དགོས་རེད་པ། ཨ་ནི་ཡིན་ན་ཡང་ང་རང་ཚོ་དེ་ལ་རྒྱ་ཆེན་པོའི་ལམ་གྱི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བི་གའི་བླ་མ་ནང་ལོགས་ལ་བི་གའི་མེད་པ་དེ་འདྲའི་གི་ཏན་ཏན་མང་པོ་ཡོད་རེད། ཟབ་མོ་ལྟ་བརྒྱུད་ཀྱི་བླ་མའི་ནང་ལོགས་ལ་མེད་པ་དེ་འདྲའི་གི་དངོས་སུ་ག་རེ་ཟེར་དགོས་རེད། མེད་པ་ལབ་ན་དེ་ཚིག་གི་ནང་ལོགས་ལ་མེད་པ་དེ་འདྲའི་གི་སྤྱིར་བཏང་བླ་མ་ནང་ལོགས་ལ་ཚུད་བསྡད་པ་དེ་འདྲ་ཏན་ཏན་མང་པོ་ཡོད་རེད། ཡིན་ན་ཡང་ད་གལ་ཆེ་བ་ཆེ་བ་ཚོ་ཚུར་བཏོན་ནས་གསུངས་རེད་པ། དེ་ཡིན་དུས་ང་རང་ཚོའི་འདིའི་ནང་ལོགས་ལ་ཡ་ཀླུ་སྒྲུབ་ནས་ཟླ་བ་གྲགས་པ་གི་འདི་གི་བར་ལ་ཡ་ཨ་ནི་སངས་རྒྱས་བསྐྱངས་དང་ཨ་ནི་ལེགས་ལྡན་ག་རེ་ཟེར་འདྲ། འཕགས་པ་ལྷ། སངས་རྒྱས་བསྐྱངས། ལེགས་ལྡན་བཅས་ཚང་མ་འདི་ནང་ལོགས་ལ་བསམ་བློ་བཏང་ན་ཡག་པོ་ཡོད་རེད་དྲན་གྱི་འདུག་ང་རང་ཚོ་ལབ་དགོས་རོ། ཇོ་བོ་རྗེ་ལ་ཡ་ཨ་ནི་བླ་མ་150་ག་ཚོད་རེ་ཅིག་ཡོད་རེད་ཟེར་བ་རོ། 57་རེད། 53་རེད། ད་དེ་འདྲ་ཡོད་རེད་ཟེར་དུས། ཇོ་བོ་རྗེ་གིས་ཨ་ནི་བླ་མ་དེ་མང་པོ་དེ་ཚོ་གི་མདུན་ནས་ཏན་ཏན་ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དཔེ་གི་ཡང་དང་ཡང་དུ་ཞུས་བྱས་ཏན་ཏན་སློབ་སྦྱོང་བྱས་ཡོད་རེད། ང་རང་ཚོ་ཆོས་དཔེ་གི་འདི་གཉིས་ནང་ལོགས་མ་འདུས་པའི་ཆོས་ཅིག་ནི་ཡོད་མ་རེད་པ། ཡིན་དུས་ཇོ་བོ་རྗེ་ལ་བླ་མ་དེ་འདྲ་མང་པོ་ཡོད་དུས་ག་ལ་ཨ་ནི་དེ་གའི་ག་རེ་ཟེར་དགོས་རེད། ད་ལྟ་ལམ་རིམ་བླ་བརྒྱུད་འདི་གི་ཚིག་ནང་ལོགས་ལ་མེད་དེ་ཡིན་གྱི་བླ་མ་ད་དཔེ་གི་གྲངས་ལས་འདས་པ་ཏན་ཏན་ཡོད་པ་ཡིན་པ་རེད། ཨ་ནི་ཡིན་ན་ཡང་ད་གལ་ཆེ་བ་གི་དབང་དུ་བྱས་ནས་འདུག་བྱས་པ་རེད་ཟེར། ད་འདི་ནས་ད་ང་ཚོ་དེ་ཁ་སང་ང་ཚོ་ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི་ཤོ་ལོ་ཀ་བཞི་པ་དེ་ནས་ང་ཚོ་འགྲོ་ཡིན་པ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི་ལབ་དུས་ད་ལེགས་སུ་ལེགས་པར་བརྒྱུད་སྟངས་འདི་ལམ་རིམ་བླ་བརྒྱུད་ཀྱི་ནང་ལོགས་ལ་ཚིག་དཔེ་གི་ད་ལྟ་དཔེ་གི་རིམ་པ་གཉིས་པོ་འདི། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོའི་ལྟ་བརྒྱུད་ཀྱི་ཨ་ནི་དཔེ་གི་རིམ་པ་བྱས་ནས་བླ་མ་མར་བང་བསྒྲིགས་ནས་བཞག་ཡ་འདི་གཉིས་དེ་ཨ་ནི་ཕར་བསམ་བློ་བཏང་བྱས། ཨ་ནི་ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི་ཟེར་ཡ་ཚིག་དེ་དོན་དག་དེ་བསམ་བློ་བཏང་རྒྱུ་ཡིན་པ་ཟེར། ད་འདི་འདྲས་བྱས་ནས་མར་བརྒྱུད་བསྡད་ཡ་གི་ཨ་ནི་ཟབ་མོའི་ལྟ་བ་དང་རྒྱ་ཆེན་པོའི་སྤྱོད་པའི་ཨ་ནི་ལམ་གྱི་རིམ་པ། ད་ལམ་གྱི་རིམ་པ་ཨ་ནི་ཆ་ཚང་བ་ཡོད་རེད། ལམ་གྱི་རིམ་པ་འཁྲུགས་ཡོད་མ་རེད་ཟེར་བ། ལམ་ལབ་ཡ་དེ་གི་རིམ་པ་མ་འཁྲུགས་པ། ཨ་ནི་རིམ་པ་མ་འཁྲུགས་པ་ཙམ་མ་ཟད་ཨ་ནི་དཔེ་གི་ཁོས་ཀྱི་ལམ་དེ་ཚོ་རེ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 ་གི་ངོ་བོ་དང་ཁྱད་པར་དེ་ཚོ་མ་ནོར་བ། ཨ་ནི་ངོ་བོ་དང་ཁྱད་པར་དེ་ཚོ་མ་ནོར་བ་མ་ཟད་ཨ་ནི་དཔེ་གི་ཆ་ཚང་བ། ཡང་ཏན་ཁ་ཤས་དཔེ་གི་ཡོད་བསྡད་པ། ཁ་ཤས་མི་གསལ་བསྡད་བསྡད་པ་དེ་འདྲས་མ་ཡིན་པ་བྱས་བྱས་ལམ་གྱི་དཔེ་གི་རེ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 ་ནས་དཔེ་གི་ཆ་ཚང་བ་ཡོད་བསྡད་མཁན། ད་དེ་འདྲས་ཀྱི་ཁྱད་ཆོས་གསུམ་པོ་དེ་ཨ་ནི་ཚུར་དཔེ་གི་ག་རེ་ཟེར་དགོས་རེད། ཁྱད་ཆོས་གསུམ་པོ་ཚང་བསྡད་མཁན་གྱི་ཨ་ནི་གདམས་པའི་ཨ་ནི་མཛོད་འཛིན་མཁན་སུ་རེད་ཟེར་ལབ་ན་ཨ་ནི་མར་མེ་མཛད་རེད། འོ་ཡིན་དུས་གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད་ཟེར་ནས་ད་ཁ་སང་ང་ཚོ་ཚིག་ཤོ་ལོ་ཀ་འདི་བར་དུ་སླེབས་ཡིན་པ། འོ་ཡིན་དུས་ད་ཨ་ཏི་ཤ་དེ་འདྲས་ཅིག་ཕེབས་མེད་པ་ཡིན་ན་ང་རང་ཚོ་གི་ཏན་ཏན་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ལམ་གྱི་གོ་རིམ་གྱི་ཨ་ལས་ཡག་པོ་ཅིག་ཡོང་གི་མ་རེད། དཔེར་ན་རྒྱ་ཆེན་པོའི་ལམ་གྱི་རིམ་པ་འདྲ་ཅིག་ཡིན་ན། སྐྱེས་བུ་ཆུང་ངུ་དང་པོ་ཉམས་ལེན་བྱེད་དགོས་ཡོད། འབྲིང་ཉམས་ལེན་བྱེད་དགོས་ཡོད། ཆེན་པོ་ཉམས་ལེན་བྱེད་དགོས་ཡོད་ཟེར་དེ་འདྲའི་གི་ཨ་ལས་ཚིག་ཁོ་རང་ཕ་གི་ཡོང་གི་མ་རེད། ཨ་ནི་ལམ་ཁོ་རང་བཤད་ཡོང་དུས་ག་ལ། ག་རེ་སྔོན་ལ་ཉམས་ལེན་བྱེད་དགོས་ཡོད། འདི་རྗེས་ལ་ག་རེ་ཉམས་ལེན་བྱེད་དགོས་ཡོད། རིམ་པ་དེ་ཚོ་བརྒྱུད་ནས་འགྲིག་ཤེས་ཀྱི་མ་རེད། ཡིན་དུས་དེ་འདྲའི་ཆགས་ཀྱི་རེད། དེ་ནང་བཞིན་ཨ་ནི་ཡང་རྒྱ་ཆེ་ཟབ་མོའི་ལམ་གྱི་རིམ་པ་འདྲ་ཅིག་ཡིན་ན་ཀྱེ་དེ་ནང་བཞིན་གྱི་ཨ་ནི་སྟོང་པ་ཉིད་སྒོམ་ཡོང་དུས་ག་ལ་དང་པོ་གང་ཟག་བདག་མེད་སྒོམ་དགོས་ཡོད། དང་པོ་ཆོས་ཀྱི་བདག་མེད་སྒོམ་དགོས་ཡོད་ཅེས་གོ་བཅད་ཚུགས་མ་རེད། གང་ཟག་བདག་མེད་སྒོམ་དགོས་ཀྱི་ཡོད་ན་སྒོམ་ལུགས་སྒོམ་སྟངས་ག་འདྲས་སེ་སྒོམ་དགོས་ཡོད་དེ་ཚོ་གོ་ཚུགས་མ་རེད། འོ་ཡིན་དུས་ཕ་གི་གཅིག་ནས་གཉིས་ནས་རིམ་པ་བྱས་ནས་སྒྲིག་བྱས། དཔེར་ན་ང་རང་ཚོ་ཧ་གོ་གི་རེད། དཔེ་འདྲ་ཅིག་ཆ་བཞག་ན། ཨ་ནི། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་བསྡད་མཁན་གྱི་ད་གཞུང་མང་པོ་ཡོད་རེད། གཞུང་གཞན་དག་དཔེར་ན་མངོན་རྟོགས་རྒྱན་འདྲ་ཅིག་ཡིན་ན། མངོན་རྟོགས་རྒྱན་ཁ་ཐུག་ལྟ་བསྡད་ན་ཤེས་ཀྱི་མ་རེད། ང་རང་ཚོ་ཉམས་ལེན་དངོས་གནས་ང་རང་ཚོ་ལ་ཚུར་སྦྱར་བྱས་ག་འདྲས་ཟེར་ནས་རིམ་པ་ག་འདྲས་ཉམས་ལེན་བྱེད་དགོས་ཡོད་སྦྱར་ཤེས་ཡ་ཡོད་མ་རེད། དེ་ནང་བཞིན་ཟབ་མོའི་ལམ་གྱི་རིམ་པ་འདྲ་ཅིག་ཡིན་ན། ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཡོད་རེད། ཡིན་ན་གི་རྩ་བ་ཤེས་རབ་ང་ཚོ་མཇལ་བྱས་ང་ཚོ་ལམ་སང་ཉམས་ལེན་སྒང་སྦྱར་ཐུབ་ཀྱི་འདུག་བས། ཐུབ་ཀྱི་མ་རེད། རྩ་བ་ཤེས་རབ་དང་པོ་བསྟན་ཡོང་དུས་ག་ལ་ཆོས་ཀྱི་བདག་མེད་བསྟན་གྱི་འདུག་མ་གཏོགས་གང་ཟག་བདག་མེད་བསྟན་གྱི་མི་འདུག་པ། ཡིན་ཙང་དང་པོ་ག་རེ་གི་སྒོ་ནས་ཉམས་ལེན་བྱེད་དགོས་ཡོད་དེ་ཚོ་མགོ་ཚོས་ཀྱི་མ་རེད། ཡིན་དུས་ད་ལམ་གྱི་རིམ་པ་ལ་ཕ་གི་ང་ཚོ་དང་པོ་ཨ་ནི་ག་རེ་ག་རེ་ཉམས་ལེན་བྱེད་དགོས་ཀྱི་ཡོད་མེད་རིམ་པ་ཕ་གི་གཅིག་ནས་གཉིས་ནས་ཕ་གི་ཨ་ནི་སྒྲིག་བྱས་གསུངས་བསྡད་མཁན་དེ་ཇོ་བོ་རྗེ་གིས་གཞི་ནས་སྟོན་གྱི་འདུག་བ། ཨ་ནི་འོ་ཡིན་དུས་ཇོ་བོ་རྗེ་ཕ་གི་ལམ་གྱི་རིམ་པ་སྒྲིག་ཡ་ལ་ད་ཁོང་ནང་བཞིན་མེད་པ་ཡིན་པ་རེད། ཨ་ནི་དེ་ནང་བཞིན་རིམ་པ་སྒྲིག་ཡོང་དུས་ཀྱི་ཨ་ནི་ཕ་གི་ངོ་བོ་དང་ཁྱད་པར་གཅིག་ནས་གཉིས་ནས་ཕ་གི་མ་ནོར་བ་བྱས་བྱས་སྒྲིག་མཁན་ཁོང་ནང་བཞིན་མེད་པ་ཡིན་པ་རེད། ཨ་ནི་ཡང་ཕ་གི་གཅིག་ཁ་ཤས་ཡོད་བསྡད་པ་ཁ་ཤས་མེད་བསྡད་པ་བྱས་བྱས་ཆ་མ་ཚང་བསྡད་མཁན་དེ་འདྲས་མ་རེད། ཆོས་ཕ་གི་ཡོངས་སུ་རྫོགས་པ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་གི་ཕ་གི་ཆ་ཚང་འདི་ནང་ལོགས་ལ་ཇོ་བོ་རྗེ་གི་ལམ་སྒྲོན་ནང་ལོགས་ལ་ཚང་བསྡད་མཁན། ཟབ་མོའི་གི་ཕ་གི་ལམ་གྱི་ཕ་གི་བརྗོད་བྱ་དེ་འདྲ་ཡིན་ན་གི་བཀའ་བསྟན་བཅོས་ཀྱི་ཕ་གི་གཞུང་ཕ་གི་རྒྱ་ཆེན་པོ་ད་ང་ཚོ་ཆོས་ཕུང་84000་ཟེར་བ་རེད། འོ་དེ་འདྲས་ཀྱི་ཕ་གི་ཟབ་མོའི་ལམ་དེ་ཚོ་གི་ཆ་ཚང་ཚང་བསྡད་མཁན། དོན་དག་བཀའ་བསྟན་བཅོས་ཀྱི་ཕ་གི་སྙིང་དོན་དག་ཚང་མ་འདི་ནང་ལོགས་ལ་མ་འདུས་པ་ཅིག་མེད་བསྡད་མཁན་ཅིག་ཡིན་དུས་ཨ་ནི་ཡོངས་སུ་རྫོགས་པ་ཨ་ནི་འདི་ནང་ལོགས་ལ་ཚང་བསྡད་མཁན། འོ་དེ་འདྲས་ཀྱི་ད་ཇོ་བོ་རྗེ་གི་ལམ་སྒྲོན་འདི་མཛད་ནས་ཨ་ནི་འདི་གསུམ་གྱི་ཁྱད་ཆོས་འདི་གཅིག་གཅིག་སྒང་ལ་བཟོས་བྱས། འདི་གསུམ་པོ་དེ་ཕ་གི་གཅིག་གི་སྒང་ལ་ཨ་ནི་ཚང་བསྡད་མཁན་གྱི་ད་ལམ་གྱི་རིམ་པ་ངོ་བོ་དང་ཁྱད་པར་དེ་ཚོ་གང་གི་ཕ་གི་ཨ་ནི་མ་ནོར་བསྡད་མཁན། ཨ་ནི་ཡོངས་སུ་རྫོགས་བསྡད་མཁན། ལམ་ཕ་གི་རྒྱལ་བའི་བཀའ་བསྟན་བཅོས་ཀྱི་དགོངས་པ་ཡོངས་སུ་རྫོགས་པ་འདི་ནང་ལོགས་འདུས་བསྡད་མཁན་འདི་ད་བྱང་ཆུབ་ལམ་སྒྲོན་འདི་མཛད་ནས་ཨ་ནི་གཞི་ནས་ཕ་གི་ང་རང་ཚོ་ད་ཤིང་རྟ་ཆེན་པོ་འདྲ་བོ་ཅིག་ཆགས་རེད། ད་ཇོ་བོ་རྗེ་ཤིང་རྟ་ཆེན་པོ་འདྲ་བོ་ཅིག་ཆགས་རེད། ད་ཇོ་བོ་རྗེ་ཕེབས་ནས་གཞི་ནས་དེ་འདྲས་ཀྱི་ཨ་ནི་ད་ཆོས་ཕ་གི་ཉམས་སུ་བླང་བདེ་པོ་གི་ཆོས་ཅིག་ཨ་ནི་ང་རང་ཚོ་ལ་བྱུང་བ་ཡིན་པ་རེད། འོ་ཡིན་དུས་ད་ཇོ་བོ་རྗེ་གི་བཀའ་དྲིན་དྲན་བྱས་ཨ་ནི་ད་གུས་འདུད་བྱེད་ཡ་རེད་ཞེས་དེ་ལ། ཨ་ནི་དེ་ཨ་ནི་ཆོས་ཚེ་རིང་ཤོག་ཤིག་ཤ། ད་དེ་ནས་ཇོ་བོ་རྗེ་གིས་ནི་ད་ལམ་སྒྲོན་མཛད་བཞག་པ་འདི་ལ་ཡ་ནི་ཕ་གི་རྩ་བ་འདྲ་བོ་བྱས་བྱས་ཨ་ནི་འདི་མ་ནི་འཆད་ཉན་བྱེད་སྟངས་འདི་ལ་ཡ་ད་འཆད་ཉན་བྱེད་སྟངས་རིམ་པ་འདྲ་བོ་ཅིག་ཨ་ནི་རྒྱས་བསྡུས་འདྲ་བོ་ད་གསུམ་ཙམ་བྱུང་བ་ཡིན་པ་རེད་ད། འོ་ཡིན་དུས་ད་དེ་ལ་ཡ་བཀའ་གདམས་གཞུང་པ་བ་ཟེར་ནས་རྒྱས་ཤོས་འདྲ་བོ་བྱས། དེ་ནི་འདི་གི་ཕ་གི་དེ་ལས་བསྡུས་བྱས་བྱས་བཀའ་གདམས་ལམ་རིམ་པ་ཟེར། དེ་ནི་དེ་ལས་བསྡུས་བྱས་བྱས་བཀའ་གདམས་མན་ངག་པ་ཟེར་ནས་ད་འདི་འཆད་ཉན་རྩ་བ་ཕ་གི་ལམ་སྒྲོན་ཡིན་པ་གཞི་བཞག་ཅིག་ལ་ཡ་འཆད་ཉན་བྱས་པའི་གནས་སྐབས་ལ་ཨ་ནི་ཕ་གི་རྒྱས་བསྡུས་ཀྱི་ཨ་ནི་རིམ་པའི་དབང་དུ་བྱས་ནས་ཨ་ནི་འདུག་བྱས་བྱས་གསུམ་བྱུང་བ་རེད། ད་དེ་ཡང་ཨ་ནི་གཙོ་བོ་ཨ་ནི་ང་རང་ཚོ་ཉམས་སུ་ལེན་མཁན་གྱི་ཨ་ནི་གདུལ་བྱ་ཨ་ནི་སོ་སོའི་གི་ཕ་གི་ཁམས་དང་ཕ་གི་མོས་པ་ལ་ལྟོས་ནས་ཨ་ནི་འདུག་བྱས་བྱས་གསུམ་ཡོང་བ་ཡིན་པ་རེད་ད། འོ་དེ་འདྲས་ཀྱི་ཨ་ནི་རྒྱས་བསྡུས་ཕ་གི་གསུམ་ཙམ་ཅིག་བྱུང་བསྡད་ཡ་དེ་ཡང་ཨ་ནི་གདུལ་བྱ་ཕ་གི་དབང་པོ་རྣོ་འབྲིང་རྟུལ་གསུམ་འདྲ་ཅིག་ལ་ཕ་གི་བལྟས་པ་ཡིན་ན། བསྡུས་ཤོས་བསྡུས་ཤོས་དེ་ད་གདུལ་བྱ་ཨ་ནི་དམིགས་བསལ་གྱི་ད་དབང་པོ་རྣོན་པོ། ཨ་ནི་དེ་འདྲས་འདི་ལ་ད་བསྡུས་པ་མ་གཏོགས་དགོས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཁོ་ཕ་གི་བསྡུས་པ་ཆགས་རེད་ལབ་དུས་ཁོ་ཕ་གི་དབང་པོ་རྣོན་པོ་ཡིན་ཙང་ཏོག་ཙམ་གྱིས་ཨ་ནི་ཁོ་ཕ་གི་ལམ་སང་ཨ་ནི་ཁོའི་རྒྱུད་ལ་ཕ་གི་རྟོགས་པ་སྐྱེ་ལས་སླ་པོ། ཨ་ནི་དོན་དག་ཕ་གི་ཤེས་ལམ་སང་ཤེས་འགྲོ་མཁན། ཕ་གི་གཅིག་ནས་གཉིས་ནས་བྱས་བྱས་ཕ་གི་རྒྱས་པོ་བྱས་ནས་ཨ་ནི་གསལ་བཤད་བྱེད་མི་དགོས་ཡ། འོ་དེ་འདྲས་ཆགས་བསྡད་ཡོད་ཙང་ཨ་ནི་དབང་པོ་རྣོ་ཤོས་ཨ་ནི་དམིགས་བསལ་གྱི་ད་གང་ཟག་ཁྱད་པར་བ་དེ་འདྲ་ལ་ཡ་ཨ་ནི་བཀའ་གདམས་མན་ངག་པ་ཟེར་ཡ་དེ་བྱུང་བ་ཡིན་པ་རེད། འདི་ད་ད་ལྟ་སྤྱན་སྔ་བ་ནས་མར་བརྒྱུད་བྱས། སྤྱན་སྔ་བ་ཚུལ་ཁྲིམས་འབར་བ་ཟེར་ཡ་དེ་ནས་མར་བརྒྱུད་བྱས་ཨ་ནི་བཀའ་གདམས་མན་ངག་པ་ཟེར་བྱུང་། ད་འདི་ཨ་ནི་རྗེ་རིན་པོ་ཆེ་ལ་ཡ་ཨ་ནི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཟེར་ཡ་འདི་ནས་ཨ་ནི་འདི་བརྒྱུད་པའི་ཨ་ནི་ད་གདམས་པ་འདི་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ནས་རྗེ་རིན་པོ་ཆེ་ལ་ཐོབ་པ་ཡིན་པ་རེད། ད་དེ་ནས་ད་ཕ་གི་དབང་པོ་ཨ་ནི་རྣོན་པོ་དེ་ཙམ་མ་ཡིན་པ་བྱས། ཡིན་ན་ཀྱང་དབང་པོ་རྟུལ་པོ་མ་ཡིན་མཁན་དགའ་ཞེན་དང་ཨ་ནི་ཕ་གི་ཤེས་རབ་ཆེན་པོ་ཡོད་དེ་མཁན། ཨ་ནི་དེ་འདྲའི་གི་རིགས་དེ་ལ་ཡ་ཡང་ ཕ་གི་ཡང་གཅིག་ནས་གཉིས་ནས་གསལ་པོ་ཞེ་པོ་དེ་འདྲ་རང་མ་གོ་བ། ཡང་རྦད་དེ་བསྡུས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 ་རང་མ་འགྲིག་དེ་དེ་ཡིན། དེ་ལ་ཡང་ཨ་ནི་འཆད་ཉན་བྱས་ཡོང་དུས་ཨ་ནི་བཀའ་གདམས་ལམ་རིམ་པ་ཟེར་ནས་བྱུང་བ་ཡིན་པ་རེད། ད་འདི་ཨ་ནི་བཀའ་གདམས་ལམ་རིམ་པ་ཟེར་དེ་ཡ་འདི་གི་འཆད་ཉན་བྱེད་ཡ་འདི་ཨ་ནི་སྲོལ་རྒྱུན་འདྲ་བོ་དེ་ག་ནས་མར་བརྒྱུད་པ་རེད་ཟེར་ལབ་ན། ཨ་ནི་ད་ལྟ་དགོན་པ་བ་ནས་མར་བརྒྱུད་བྱས། རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་ཟེར་དེ་ཞིག་འདུག་འོ་འདི་ནས་མར་བརྒྱུད་བྱས། ཨ་ནི་ད་ཡང་རྗེ་རིན་པོ་ཆེ་ལ་ག་ནས་ཐོབ་རེད་ཟེར་དུས་རྗེ་རིན་པོ་ཆེ་ལ་ཡང་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ནས་ད་ག་རང་བཀའ་གདམས་ལམ་རིམ་པ་གི་བརྒྱུད་པ་དེ་ཡང་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ནས་ཐོབ་པ་ཡིན་པ་རེད། ད་དེ་ནས་ཨ་ནི་ད་དབང་པོ་རྟུལ་པོ་ཟེར་ན་རེད། ད་དེ་ལ་འདི་གའི་ག་རེ་དགོས་རེད་ལབ་དུས་ཨ་ནི་གཅིག་ནས་གཉིས་ནས་གསལ་པོ་ཞེ་པོ་བྱས་བྱས་ཨ་ནི་འགྲེལ་བཤད་བརྒྱབ་ན་མ་གཏོགས་གོ་མ་ཐུབ་མཁན། འོ་འདི་ལ་ཨ་ནི་ད་གཞུང་མང་པོ་དང་སྦྱར་བྱས་ཨ་ནི་འདི་གའི་གཞུང་རྒྱ་ཆེན་པོ་དང་སྦྱར་བྱས་ཨ་ནི་འགྲེལ་བཤད་བརྒྱབ་དགོས་མཁན། ནམ་རྒྱུན་ང་རང་ཚོ་གཞུང་དྲུག་ཟེར་གྱི་འདུག་བཀའ་གདམས་གཞུང་དྲུག་བྱང་ས། ཨ་ནི་མདོ་སྡེ་རྒྱན། ས་རྒྱན་གཉིས་བྱས། དེ་ནས་བསླབ་སྤྱོད་གཉིས་ལབ་དུས་ག་ལ་ཞི་བ་ལྷ་གི་ཨ་ནི་བསླབ་བཏུས་དང་ཨ་ནི་སྤྱོད་འཇུག་གཉིས་པོ་དེ་བྱས། དེ་ནས་སྐྱེ་ཚོམས་གཉིས་ལབ་དུས་ག་ལ་སྐྱེས་རབས་དང་ཨ་ནི་ཚོམས་ཟེར་སྦྱོར་བ། འོ་དེ་འདྲ་གི་ཨ་ནི་གཞུང་། འོ་དེ་ཚོ་ཨ་ནི་གཞུང་དྲུག་པོ་དེ་ཨ་ནི་གཙོ་བོ་བྱས་བྱས། ཨ་ནི་དེ་ཙམ་ཚིག་མ་ད་གཞུང་མང་པོ་ཨ་ནི་ཕ་གི་སྦྱར་བྱས། ད་དོན་དག་ཕ་གི་གཞུང་དང་སྦྱར་ནས་གཅིག་ནས་གཉིས་ནས་ར་སྤྲོད་གཏུགས་བྱས་ཨ་ནི་གསལ་བཤད་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་འགྲེལ་བཤད་རྒྱབ་སྟངས་འདི་ལ་ཡང་བཀའ་གདམས་གཞུང་པ་བ་ཟེར་ནས་ཨ་ནི་ཅིག་བྱུང་བྱས། ད་དེ་འདྲས་ཀྱི་བཀའ་གདམས་གཞུང་པ་བ་དེ་ག་ནས་མར་བརྒྱུད་རེད་ཟེར་ལབ་ན་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། པོ་ཏོ་བ་ཟེར་ནས་འདི་ནས་མར་བརྒྱུད་བྱས། ཨ་ནི་རྗེ་རིན་པོ་ཆེ་ལ་ག་ནས་ཐོབ་པ་རེད་ཟེར་ལབ་དུས་ཨ་ནི་བྲག་འགོ་མཁན་ཆེན་ཆོས་སྐྱབས་བཟང་པོ་ཟེར་དེ་ཡང་འདི་ནས་ཐོབ་པ་ཡིན་པ་རེད། བྲག་འགོ་མཁན་ཆེན་མཁན་པོ་ཆེན་པོ་ཟེར་དགོས་རེད། མཁན་ཆེན་ཆོས་སྐྱབས་བཟང་པོ་ཟེར་དེ་ཡང་འདི་གི་བརྒྱུད་ནས་ཨ་ནི་ཐོབ་པ་ཡིན་པ་རེད། ད་དེ་ལ་ཡ་ཨ་ནི་དེ་ལམ་རིམ་བླ་བརྒྱུད་ཀྱི་ནང་ལོགས་ལ་ཨ་ནི་ད་ད་ལྟ་བརྒྱུད་པ་གི་བླ་མ་བརྒྱུད་ས་གི་ཟེར་དགོས་རེད། ད་བརྒྱུད་ས་གི་བླ་མ་ཨ་ནི་དགོན་པ་བ། ཨ་ནི་པོ་ཏོ་བ། ཨ་ནི་དེ་ནས་ཨ་ནི་ད་ལྟ་སྤྱན་སྔ་བ། འོ་འདི་གསུམ་པོ་འདི་ཨ་ནི་ཁོ་རང་ཚོ་ཨ་ནི་རྒན་གཞོན་གྱི་སྒོ་ནས་ད་དེ་ལ་བང་རིམ་བསྒྲིགས་པ་ཡིན་པ་རེད། དེ་ལ་ད་ལྟ་བཀའ་གདམས་ལམ་རིམ་པ་གི་ཨ་ནི་བླ་བརྒྱུད་དེ་དང་པོ་མར་འདོན་གྱི་འདུག་པ། རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་ད་ཅི་འདི་ཕར་སྤྲད་ས་སོ་ཡ་ད་ཅི། འོ་ཡིན་དུས་ད་གིན་པི་ཀའི་ད་གིན་ས་ད་ད་ལྟ་འདིའི་ནང་ལོགས་ལ་ཡ་ཐོག་མ་དགོན་པ་བ་འགོ་བཙུགས་ཡོང་གི་འདུག་པ། བྱས་ཙང་ཨ་ནི་རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་ཟེར་ནས་ད་ལྟ་ལམ་རིམ་པ་དེ་ཡིན་པ། བཀའ་གདམས་ལམ་རིམ་པ་དེ་བྱས། དེ་ནི་འདི་གི་འདི་ནི་མར་ཤོ་ལོ་ཀ་པི་ཀའི་ཁ་ཤས་ཅིག་འགྲོ་བྱས། ཨ་ནི་ནམ་མཁའ་རྒྱལ་མཚན་ཟེར་ཡ་དེ་མཐའ་མ་དེ་ལ་ནམ་མཁའ་རྒྱལ་མཚན་ཟེར་ཡ་ཡོང་གི་འདུག་པ། དཔེར་ན་ད་ལྟ་འདྲ་ཅིག་ཡིན་ན། འདི་ནི་མར་རེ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 ་བཤད་པ་ཡིན་ན། དགོན་པ་བ། གནས་ཟུར་པ། ཐང་མ་པ། གསུམ་འདི་ལ་ཤོ་ལོ་ཀ་གཅིག་བྱས། དེ་ནས་ནམ་སེང་བྱས། ནམ་མཁའ་རྒྱལ་པོ་བྱས། ཨ་ནི་སེང་གེ་བཟང་པོ་བྱས། ཨ་ནི་རྒྱལ་སྲས་བཟང་པོ་ཟེར་ནས་བཞི་འདི་ལ་ཡ་ཤོ་ལོ་ཀ་གཅིག་ཨ་ནི་འདི་གི་རྗེས་ལ་ཡ་ཨ་ནི་ནམ་མཁའ་རྒྱལ་མཚན་ལ་ཤོ་ལོ་ཀ་གཅིག་བྱས་བྱས་ཤོ་ལོ་ཀ་གསུམ་འདུག་པ། འོ་ཡིན་དུས། ཤོ་ལོ་ཀ་དང་པོ་འདི་གི་ནང་ལོགས་ལ་བླ་མ་གསུམ་བྱས། དེ་ནས་ཤོ་ལོ་ཀ་གཉིས་པ་འདི་གི་ནང་ལོགས་ལ་བླ་མ་བཞི་བྱས། དེ་ནས་ཤོ་ལོ་ཀ་གསུམ་པ་འདི་ལ་ནམ་མཁའ་རྒྱལ་མཚན་བཞག་འདུག་པ། འདི་དགོན་པ་བ་ཟེར་ཡ་དེ་བྱས། དགོན་པ་བ་ནས་མར་བརྒྱུད་ཡ་གི་བཀའ་གདམས་ལམ་རིམ་པ་དེ་བྱས། ད་དེ་ནས་པོ་ཏོ་བ་ནས་མར་བརྒྱུད་ཡ་གི་ཨ་ནི་བཀའ་གདམས་གཞུང་པ་བ་འདི་ལ་ཡ་ཨ་ནི་པོ་ཏོ་བ་དང་ཤ་ར་བ་དང་འཆད་ཁ་བ་ལབ་དེ་ཡ་བླ་མ་གསུམ་པོ་འདི་ལ་ཡ་ཨ་ནི་ཤོ་ལོ་ཀ་གཅིག་བྱས། ད་དེ་ནས་ཡང་བསྐྱར་ཨ་ནི་སྤྱིལ་བུ་བ་བྱས། ཨ་ནི་ག་རེ་ཟེར་དགོས་རེད། དྲི་མེད་ལུང་གི་དབང་ཕྱུག་མཁས་པའི་མཆོག་ལབ་དེ་ཡ་འདི་གི་མཁས་མཆོག་ཟེར་དེ་ཡ་བྱས། ཨ་ནི་ཁམས་གསུམ་སྒྲོལ་བའི་མགོན་པོ་རིན་པོ་ཆེ་ཟེར་དེ་ཡ་ཟེར་གི། དེ་འདྲའི་གི་བླ་མ་གསུམ་པོ་དེ་ལ་ཤོ་ལོ་ཀ་གཅིག་བྱས། ད་དེ་ནས་ཡང་བསྐྱར་ཨ་ནི་ཟངས་ཆེན་པ། མཚོ་སྣ་པ། མོན་གྲ་པ། འདི་གསུམ་པོ་འདི་ལ་ཡང་ཤོ་ལོ་ཀ་གཅིག་བྱས། བླ་མ་དགུ་འགྲོ་སོང་བ། དེ་ནས་མཐའ་མ་འདི་ལ་ཡ་ཤོ་ལོ་ཀ་འདི་གི་གསུམ་པ་འདི་ལ་ཡ་ཤོ་ལོ་ཀ་བཞི་པ། ཤོ་ལོ་ཀ་བཞི་པ་འདི་ལ་ཡ་ཨ་ནི་བྲག་འགོ་མཁན་ཆེན་ཆོས་སྐྱབས་བཟང་པོ་ཟེར་དེ་ཡ་དེ་རེད། དེ་ལ་ཡ་ཟབ་ཅིང་རྒྱ་ཆེའི་ཆོས་ལ་མངའ་བརྙེས་པའི། སྐལ་ལྡན་འགྲོ་བ་ཀུན་གྱི་སྐྱབས་སུ་གྱུར་ཟེར་ཡ་ཅིག་འདུག་བ། ཆོས་ལབ་དུས་ག་ལ། ཚིག་དང་པོ་འདི་ལ་ཆོས་ལབ་ཡ་ཚིག་དེ་གི་ཆོས་སྐྱབས་བཟང་པོ་ལབ་ཡ་ཆོས་དེ་སླེབས་སོང་ཨ། ཚིག་གཉིས་པ་སྐལ་ལྡན་འགྲོ་བ་ཀུན་གྱི་སྐྱབས་སུ་གྱུར་ཟེར་ཡ་སྐྱབས་ཟེར་ཡ་དེ་ལ་ཆོས་སྐྱབས་ཟེར་ཡ་སྐྱབས་དེ་སླེབས་སོང་ཨ། ཚིག་གསུམ་པ་དེ་གི་ནང་ལོགས་ལ་ཨ་ནི་ག་རེ་ཟ། འཕྲིན་ལས་བཟང་པོས་བསྟན་པ་རྒྱས་མཛད་པ་བཟང་པོ་ལབ་ཡ་དེ་སླེབས་སོང་བ་ཡིན་ཙང་ཆོས་སྐྱབས་བཟང་པོ་ཟེར་དེ་རེད། མཁན་ཆེན་ཆོས་སྐྱབས་བཟང་པོ་ཟེར་དེ། འོ་འདི་ནས་འདི་བར་དུ་པོ་ཏོ་བ་ནས་འདི་བར་དུ་ག་རེ་རེད་ཟེར་ན་བཀའ་གདམས་གཞུང་པ་བ་བརྒྱུད་པ་ཡིན་པ། བཀའ་གདམས་གཞུང་པ་བ་ཟེར་ཡ་དེ་བྱེད། ད་དེ་ནས་ཨ་ནི་སྤྱན་སྔ་བ་ཚུལ་ཁྲིམས་འབར་བ་ནས་མར་བརྒྱུད་ཡ་གི་ད་འདི་ལ་ཡ་བླ་བརྒྱུད་དེ་ག་རེ་ཟེར་ན་དང་པོ་ཨ་ནི་སྤྱན་སྔ་བ་ཚུལ་ཁྲིམས་འབར་བ་བྱེད། དེ་ནས་གཞོན་ནུ་འོད་བྱེད། དེ་ནས་བྱེར་སྒོམ་པ་བྱེད། བླ་མ་གསུམ་པོ་དེ་བྱེད། ད་དེ་ནས་རྗེས་ལ་ཡ་སངས་རྒྱས་དབོན། ཨ་ནི་ནམ་མཁའ་རྒྱལ་པོ། ཨ་ནི་སེང་གེ་བཟང་པོ། ཡང་དེ་ལ་རྒྱལ་སྲས་བཟང་པོ་ལབ་ཡ་དེ་ད་ཅི་ཡ་གི་གཅིག་པ་བྱེད་བྱེད་བླ་མ་བཞི་བྱེད། འོ་ཡིན་དུས། ཤོ་ལོ་ཀ་གཉིས་པ་དེ་ལ་བླ་མ་བཞི་བྱེད། དེ་ནས་ཤོ་ལོ་ཀ་གསུམ་པ་དེ་ལ་ཡ་ཨ་ནི་ནམ་མཁའ་རྒྱལ་མཚན་བྱེད། འོ་ཡིན་དུས། དེ་འདྲས་ཀྱི་སྒང་ནས་ད་ཨ་ནི་བཀའ་གདམས་མན་ངག་པ་དེ་འགྲོ་བ་ཡིན་པ་རེད་ད། ཡིན་དུས་ད་བཀའ་གདམས་མན་ངག་པ་དེ་འདི་གསུམ་པོ་དེ་རིམ་པ་སྒྲིག་སྟངས་དེ་ག་རེ་རེད་ཟེར་ལབ་ན། དགོན་པ་བ་ནས་བརྒྱུད་ཡ་དེ་དང་པོ་བཞག་དེ་ནས་པོ་ཏོ་བ་ནས་བརྒྱུད་ཡ་དེ་གཉིས་པ་བཞག་དེ་ནས་སྤྱན་སྔ་བ་ནས་བརྒྱུད་ཡ་དེ་གསུམ་པ་བཞག་ཡ་དེ་རྒྱུ་མཚན་ག་རེ་རེད་ལབ་དུས་ཁོང་ཚོ་གསུམ་གྱི་པའི་རྒན་གཞོན་གྱི་ཨ་ནི་གོ་རིམ་གྱི་དབང་དུ་བྱས་ནས་བཞག་པ་རེད། ཡང་བཤད་སྲོལ་གཅིག་ལ་ཡ་ཨ་ནི་ད་ལྟ་ང་རང་ཚོ་སྐབས་སུ་བབ་པ་འདི་ལམ་རིམ་བཤད་པ་ཡ་ཡིན་ཙང་ཨ་ནི་ལམ་རིམ་གྱི་པའི་གི་འདི་བཀའ་གདམས་ལམ་རིམ་པ་གཙོ་བོ་བྱེད་དགོས་ཀྱི་ཡོད་ཙང་ཨ་ནི་བཀའ་གདམས་ལམ་རིམ་པ་འདི་ལ་ཐོག་མ་གསོལ་བ་འདེབས་པ་རེད། དེ་འདྲའི་གི་བཤད་སྲོལ་ཡོད་པ་ཡིན་པ་རེད། ད་ལྟ་བཀའ་གདམས་ལམ་རིམ་པ་གཞུང་པ་བ་མན་ངག་པ་ཟེར་ཡོད་རེད་བ། དེ་འདྲའི་གི་བཤད་སྲོལ་ཡོད་པ་ཡིན་པ་རེད། ད་དོན་དག་བཀའ་གདམས་དེ་འདྲའི་བཤད་སྲོལ་བྱེད་དུས་ག་རེ་ཟེར་བ་རེད་ཟེར་ན་ང་རང་ཚོ་ད་ལྟ་སྐབས་སུ་བབ་པ་ལམ་རིམ་སློབ་སྦྱོང་བྱེད་མཁན་ཡིན་ཙང་ཐོག་མར་གསོལ་འདེབས་བྱེད་ཡ་དེ་བཀའ་གདམས་ལམ་རིམ་པ་ལ་གསོལ་འདེབས་བྱེད། གསོལ་འདེབས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་བཀའ་གདམས་གཞུང་པ་བ་དང་མན་ངག་པ་དེ་བཀའ་གདམས་ལམ་རིམ་པ་ལ་བི་གི་གྲོགས་བྱེད་མཁན་བཟོ་འདྲ་ཞིག་ག་རེ་ཟེར་བ་རེད། ལམ་རིམ་འདི་ང་ཚོ་བི་གི་ལམ་རིམ་གྱི་གནས་སྟངས་འདི་སྦྱངས་བསྡད་དུས་ག་ལ་སྐབས་རེ་ཚུར་བསྡུས་དགོས་ཡ་མན་ངག་གི་སྒང་ནས་རོགས་པ་བྱེད། སྐབས་རེ་ཁོ་མ་གསལ་ཡ་ལ་གསལ་པོ་རེད་ཡ་གི་ཆེད་དུ་གཞུང་པ་བ་གི་ཨ་ནི་འདི་གའི་བི་གི་གྲོགས་བྱེད་མཁན་བཟོ་འདྲ་བྱེད་བྱེད། ཨ་ནི་དང་པོ་ལམ་རིམ་པ་དེ་གཙོ་བོ་བྱེད། དེ་ནི་གཞུང་པ་བ་དང་མན་ངག་པ་དེ་ཁོ་ལ་བི་གི་རྒྱབ་ག་རེ་ཟེར་དགོས་རེད། ཁོས་བི་གི་རྒྱབ་སྐྱོར་བྱེད་མཁན་བཟོ་འདྲ་བྱེད་རེད་བ། ཨ་ནི་འདི་གི་རིམ་པ་འདི་གསུམ་པོ་འདི་དངོས་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ལ་གསོལ་བ་འདེབས་ཚར་བའི་རྗེས་ལ་ཡང་ཨ་ནི་བླ་མ་ཙོང་ཁ་པ་ལ་གསོལ་འདེབས་བྱེད་ཀྱི་འདུག་བ། ཨ་ནི་དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས་ཟེར་ནས་ཡོང་གི་འདུག་བ། འོ་ཡིན་དུས་ད་དམིགས་མེད་བརྩེ་བའི་ལབ་ཡ་འདི་ད་འདི་གསུམ་པོ་འདི་ཨ་ནི་རྗེ་རིན་པོ་ཆེ་ལ་ཐོབ་རེད་ཟེར་བ་རེད། ཐོབ་སྟངས་ག་འདྲ་རེད་ལབ་དུས་ད་ལྟ་སླེབས་སོང་བ་ཡིན་ནི་མ་བཀའ་གདམས་དཔེར་ན་དང་པོ་བཀའ་གདམས་ལམ་རིམ་པ་འདྲ་ཅིག་ཡིན་ན་ཐ་མ་ཐ་མ་དེ་ལ་ནམ་མཁའ་རྒྱལ་མཚན་ཟེར་ཡ་དེ་སླེབས་སོང་བ། དེ་ནས་ཡང་བཀའ་གདམས་པའི་གི་ད་ལྟ་གཞུང་པ་བ་འདྲ་ཅིག་ཡིན་ན་ཐ་མ་ཐ་མ་དེ་ལ་ཆོས་སྐྱབས་བཟང་པོ་དེ་སླེབས་སོང་བ། ད་ད་ལྟ་བཀའ་གདམས་མན་ངག་པ་ཡིན་ན་ཡང་ནམ་མཁའ་རྒྱལ་མཚན་སླེབས་སོང་བ། བྱས་ཙང་ནམ་མཁའ་རྒྱལ་མཚན་ཚར་གཉིས་སླེབས་ཀྱི་འདུག་བ། ནམ་མཁའ་རྒྱལ་མཚན་ལ་གསོལ་འདེབས་བྱེད་ཡ་དེ་ཡ་གི་སྒང་གི་དང་པོ་པའི་གི་ལམ་རིམ་པ་གི་མཇུག་དེ་ལ་གི་ནམ་མཁའ་རྒྱལ་མཚན་ལ་གསོལ་འདེབས་བྱེད་ཡ་གཅིག་ཡོང་གི་འདུག་བ། ཨ་ནི་འོག་གི་བཀའ་གདམས་མན་ངག་པ་གི་འདི་གི་མཇུག་དེ་ལ་གི་ཡང་ནམ་མཁའ་རྒྱལ་མཚན་ལ་གསོལ་འདེབས་བྱེད་ཡ་གཅིག་ཡོང་གི་འདུག་བ། འོ་འདུག་བྱས་བྱས་ཨ་ནི་ད་འདི་གསུམ་པོ་གི་བླ་མ་བརྒྱུད་པ་དེ་འགྲོ་ཚར་དུས་ཨ་ནི་གཞི་ནས་བླ་མ་ཙོང་ཁ་པ་ལ་གསོལ་འདེབས་བྱས་རེད་པ། འོ་ཡ། ད་དེ་ལ་ཨ་ནི་རྗེ་རིན་པོ་ཆེ་གིས་ད་ཨ་ནི་ལམ་རིམ་པའི་གི་ནང་ལོགས་ལ་ད་རྗེ་རིན་པོ་ཆེ་ལ་ཡ་ད་ལྟ་གསུམ་ཀ་གི་ཨ་ནི་གདམས་པ་འདི་ད་ཐོབ་པ་རེད་པ། གསུམ་ཀ་གི་པའི་གི་བརྒྱུད་པ་འདི་ཁོང་ལ་པའི་གི་མངའ་བ་ཡིན་པ་རེད། ཨ་ནི་ད་ཁོང་གིས་ཨ་ནི་ལམ་རིམ་ཆེན་མོ་མཛད་བྱས། ད་ཁོང་གིས་ལམ་རིམ་ཆེན་མོ་འདི་མཛད་ནས་ཨ་ནི་ལམ་རིམ་ཆེན་མོའི་ཚིག་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ་ཁ་སང་སྔ་མ་ང་ཚོ་ཚིག་ཅིག་ལབ་ཡིན་པ། ད་ལྟ་དོན་དག་སྐྱོང་རྒྱུ་ཉེ་བར་རེ་བ་སྐྱོང་རྒྱུ་ཉེ་བར་བསྡུས་པ་རེ་ཡང་མགུར་དུ་བྱའོ་ཟེར་ཡ་ཅིག་ཨ་ནི་རྒྱ་ཆེན་པོ་རྒྱ་ཆེ་དྲགས་དེ་ཡོད། རྒྱ་ཆེ་དྲགས་བསྡད་ཀྱི་ཡོད་ན་ཁྱེད་རང་ཚོ་ལ་ཨ་ནི་སྐབས་རེ་ཨ་ནི་སྐྱོང་རྒྱུ་ཕ་གི་ཚུར་བསྡུས་བསྡུས་བྱས་བྱས་ཨ་ནི་ཁྱོད་རང་ཚོ་བྱེད་དགོས་ཀྱི་རེད་ཟེར་ནས་དེ་འདྲས་ཀྱི་སྣང་བ་འདྲ་བོ་ཅིག་ཕ་གི་གནང་བཞག་ཡོད་རེད། མ་འོངས་པ་གི་གདུལ་བྱ་ལ་ཡ་ཁྱོད་རང་ཚོ་འདི་རྒྱ་ཆེན་པོ་འདྲ་འདྲ་རེད་དེ་ཡོད་ན་ཚུར་སོ་སོ་ཕ་གི་ཚུར་སྐྱོང་བྱས་ཨ་ནི་ཚུར་བསྡུས་བྱས་ཨ་ནི་ཕ་གི་ཉམས་ལེན་བྱས་ན་ཡག་པོ་ཡོད་རེད་དེ་འདྲས་གསུངས་ཡོད་རེད། ད་འདི་གསུངས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་ཕ་གི་མ་འོངས་པ་གདུལ་བྱ་ལ་ཡ་སྣང་བ་སྤྲད་པ་སོང་ཙང་ཨ་ནི་རྗེས་ལ་ཡ་ཨ་ནི་དུས་ཚོད་ཕ་གི་ལམ་རིམ་འདི་ལ་ཕ་གི་ཡང་སློབ་སྦྱོང་བྱེད་མཁན་ཏོག་ཙམ་དུས་ཚོད་གཅིག་གི་སྐབས་ལ་ཏོག་ཙམ་ཨ་ནི་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ད་ལོ་ཕལ་ཆེར་ག་ཚོད་མེད་འགྲོ། ད་དོན་དག་རྒྱལ་བ་སྐུ་ཕྲེང་ཨ་ནི་ད་ལྟ་གསུམ་པ་གིས་ཨ་ནི་འདི་ལམ་རིམ་ཨ་ནི་གསེར་ཞུན་མ་མཛད་པ་ཡིན་པ་རེད་པ། འོ་འདི་མཛད་དགོས་ཡ་འདི། ད་འདིའི་སྐབས་ལ་ལམ་རིམ་འཆད་ཉན་བྱེད་མཁན་འདི་ཏོག་ཙམ་ཉུང་ཉུང་བྱས་ཡིན་ས་རེད། ད་ལམ་རིམ་ཆེན་མོ་འཆད་ཉན་བྱེད་མཁན་འབྱོར་བ་འདི་ཉུང་ཉུང་བྱས་བྱས་ལམ་རིམ་ཆེན་མོ་དང་རྗེ་རིན་པོ་ཆེ་གི་གསུང་བྱ་ཡ་ཚོ་ཕ་གིའི་རྒྱས་དྲགས་བྱས། ཨ་ནི་ལམ་རིམ་འབྲིང་ང་འདི་གའི་རྒྱས་དྲགས་དེ་ཡིན་བཟོ་འདྲ། ཨ་ནི་ལམ་རིམ་ད་འདི་ཚོ་ཕ་གིའི་དོན་དག་འདི་ཨ་ནི་ཕ་གིའི་ཡག་པོ་ཅིག་ཕ་གིའི་གོ་མ་ཐུབ་ཡ། ཁྲག་གཅིག་ནས་རྒྱས་དྲགས། གཉིས་ནས་ཁྲག་དྲགས། དེ་འདྲ་བྱས་ནས་ཨ་ནི་གོ་མ་ཐུབ་ཡ་དེ་འདྲ་ཆགས་ཡོང་དུས་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པས་ཨ་ནི་ད་རྗེ་རིན་པོ་ཆེ་གི་གནང་བ་ཐོབ་པ་འདི་རྒྱུ་མཚན་བྱས། གནང་བ་འདི་འདྲ་ཞིག་ཚིག་ཅིག་ཡོད་ཙང་འདི་རྒྱུ་མཚན་བྱས་ནས་ཨ་ནི་རྗེ་རིན་པོ་ཆེ་གི་ཕ་གིའི་ལམ་རིམ་བསྡུས་དོན་འདི་ཁུངས་བཞག་བྱས་ཨ་ནི་འདི་ལ་ཕ་གིའི་འགྲེལ་བཤད་འདྲ་བོ་བསྐྱོན་བྱས་ཨ་ནི་ལམ་རིམ་གསེར་ཞུན་མ་མཛད་པ་ཡིན་ས་རེད་ཤག་ཨ་ནི་འདི་འདྲའི་བྱས་ནས་ལམ་རིམ་གསེར་ཞུན་མ་འདི་མཛད་ཚར་བའི་རྗེས་ལ་ཡ་ཨ་ནི་རིམ་པ་འདྲ་བོ་བྱས་པ་ཡིན་ན། ད་ལམ་རིམ་གསེར་ཞུན་མ་འདི་གི་རྗེས་ལ་ཕལ་ཆེར་ངས་རྗེ་རྒྱལ་བ་སྐུ་ཕྲེང་ལྔ་པ་འདི་དང་པཎ་ཆེན་སྐུ་ཕྲེང་ད་ལྟ་དང་པོ་འདི་གཉིས་དུས་ཚོད་གཅིག་པ་འདྲ་བོ་རེད། ད་དུས་ཚོད་ཞེ་དྲག་ཁྱད་པར་ཡོད་མ་རེད། ད་ཡིན་ན་ལམ་རིམ་པཎ་ཆེན་སྐུ་ཕྲེང་དང་པོ་གི་ད་ལྟ་བློ་བཟང་ཆོས་རྒྱན་གྱི་ལམ་རིམ་བདེ་ལམ་འདི་དང་པོ་མཛད་ཡིན་ན། རྒྱལ་བ་སྐུ་ཕྲེང་ལྔ་པའི་འཇམ་དཔལ་ཞལ་ལུང་དང་པོ་མཛད་ཡིན་ན་འདི་ཞེ་དྲག་མགོ་ཚོས་ཀྱི་མི་འདུག་དོན་དག་ཁོ་རང་གཉིས་དུས་ཚོད་ཕལ་ཆེར་འདྲ་བོ་འདྲ་ཅིག་རེད། གཅིག་བྱས་ན་འཇམ་དཔལ་ཞལ་ལུང་རྗེས་ལ་མེད་འགྲོ་དྲན་གྱི་འདུག་ག་རེ་ཟེར་ན་ཁ་སང་སྔ་མ་ངས་ཟེར་དེ་རེད། སྔ་མ་ཕ་གིའི་ཉམས་ལེན་བྱེད་མཁན་དེ་ཚོ་གིས་ལམ་རིམ་བདེ་ལམ་ཉམས་ལེན་བྱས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 ་རྗེས་ལ་ཨ་ནི་འཇམ་དཔལ་ཞལ་ལུང་མཇལ་ཡོང་དུས་ག་ལ་ཨོ་འདི་ངས་སྔོན་ཙམ་ཅིག་མཐོང་རོགས་བྱས་ཡོད་ན་ང་རྟོགས་པ་མགྱོགས་པོ་སྐྱེ་ས་རེད་ཟེར་ནས་གསུངས་རེད་པ། འོ་ཡིན་དུས་ཕལ་ཆེར་འཇམ་དཔལ་ཞལ་ལུང་རྗེས་ལ་མཛད་མེད་འགྲོ་དྲན་ཡ་ཞིག་འདུག་དེ་འདྲའི་གི་དུས་ཚོད་འདྲ་བོ་རེད་དེ་རེད། ཨ་ནི་ད་འདི་ཁོ་དུས་ཚོད་ཕ་གི་གདུལ་བྱ་གི་དུས་ཚོད་ལ་དཔག་པའི་ཨ་ནི་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་དབང་གིས་གདུལ་བྱའི་ཁམས་དང་གདུལ་བྱའི་དབང་པོ་ཨ་ནི་ཕ་གི་མི་འདྲ་བ་ཆགས་ཡོང་དུས་ཨ་ནི་གདུལ་བྱའི་ཁམས་དང་དབང་པོ་ལ་དཔག་པའི་ཨ་ནི་ལམ་རིམ་མི་འདྲ་མི་འདྲ་བ་ད་འདུག་བྱས་བྱས་མཛད་ཡོང་ཡིན་ས་རེད་ད། འོ་ཡིན་དུས་ཨ་ནི་དེ་ནས་ལམ་རིམ་ད་ད་ལྟ་པཎ་ཆེན་སྐུ་ཕྲེང་དང་པོ་གི་བདེ་ལམ་འདི་བྱས། པཎ་ཆེན་སྐུ་ཕྲེང་དང་པོ་གི་བདེ་ལམ་འདི་ཨ་ནི་ཏོག་ཙམ་ཕ་གི་སྔགས་དང་འབྲེལ་བྱས་ད་ཉམས་ལེན་བྱེད་སྟངས་ཅིག་གསུངས་པ་རེད། འོ་ཡིན་དུས་སྔགས་དང་འབྲེལ་ཨ་ནི་ང་རང་ཚོ་ཚིག་ཁོ་རང་མར་སྐྱོར་ཡ་དེ་ཚོ་ཕར་བཟོས་བྱས། དཔེར་ན་སྐྱབས་འགྲོ་སྐབས་ལ་ག་འདྲ་བྱེད་དགོས་རེད། ཨ་ནི་དམིགས་པ་བྱེད་པའི་དམིགས་པ་བྱེད་དུས་ག་ལ་དམིགས་པ་མ་བྱས་པའི་སྔོན་ལ་དམིགས་པ་བྱེད་ཡག་གི་ཚིག་དེ་ཚོ་ཕར་ཁ་ནས་ཕར་སྐྱོར་ཡ་བཟོས་བྱས་ལམ་རིམ་བདེ་ལམ་དེ་ཚོའི་ནང་ལོགས་ལ་དེ་འདྲ་ཟེར་ནས་བཟོས་བཞག་ཡོད་རེད། ལམ་རིམ་གསེར་ཞུན་མའི་ནང་ལོགས་ལ་དེ་ཙམ་དེ་འདྲ་རང་ཡོད་མ་རེད། ད་འདི་ལ་ཕ་གི་ལམ་རིམ་གསེར་ཞུན་མ་ནང་ལོགས་ལ་མེད་པ་ཡིན་ཙང་ཨ་ནི་ལམ་རིམ་བདེ་ལམ་ལ་དམིགས་བསལ་གྱི་ཚིག་དེ་འདྲ་ཕར་སྐྱོར་ཡག་དང་དེ་འདྲ་བཟོས། ཨ་ནི་ཆོ་ག་དང་ཏོག་ཙམ་འབྲེལ་བསྡད་མཁན་བཟོ་འདྲ། ང་རང་ཚོ་ནམ་རྒྱུན་ང་ཚོ་ཆོ་ག་འདོན་ཡག་ཡོད་རེད་པ། སོ་སོའི་ཕ་གི་ཁ་འདོན་དང་ད་ཉམས་ལེན་བྱེད་ཡག་དེ་ཚོ་དང་འབྲེལ་བྱས་ཏེ་གསང་སྔགས་དང་འབྲེལ་བསྡད་པ་ཅིག་ད་ལམ་རིམ་བདེ་ལམ་ཟེར་མཛད་བཞག་ཨ་ནི་འདི་གི་རྗེས་ལ་རྒྱལ་བ་སྐུ་ཕྲེང་ལྔ་པ་གིས་ཨ་ནི་ལམ་རིམ་ད་ལྟ་སྐུ་ཕྲེང་གསུམ་པས་མཛད་བཞག་ཆོག་གི་གསེར་ཞུན་མ་འདི་ལ་ཡ་ཨ་ནི་འཇམ་དཔལ་ཞལ་ལུང་མཛད། ཨ་ནི་འདི་གི་རྗེས་ལ་དེ་ནས་པཎ་ཆེན་སྐུ་ཕྲེང་ད་གཉིས་པ་བློ་བཟང་ཡེ་ཤེས་ཀྱིས་ཨ་ནི་པཎ་ཆེན་སྐུ་ཕྲེང་དང་པོ་གི་མཛད་བཞག་ཆོག་ད་ལྟ་བློ་བཟང་ཆོས་རྒྱན་གྱི་མཛད་བཞག་ཆོག་གི་གཅིག་པུ་འདི་ལ་ལམ་རིམ་བདེ་ལམ་འདི་ལ་ཡ་འགྲེལ་བ་བརྒྱབ་བྱས་ཨ་ནི་ཁ་སྐོང་གི་ཚུལ་འདྲ་བོ་འགྲེལ་བ་བརྒྱབ་བྱས་ཨ་ནི་ལམ་རིམ་མྱུར་ལམ་མཛད། འདུག་བྱས་བྱས་གནང་བ་ཡིན་པ་རེད། དེ་ནས་འདི་གི་རྗེས་ལ་ཨ་ནི་དྭགས་པོ་གི་ཨ་ནི་ལམ་རིམ་ལེགས་གསུང་ཉིང་ཁུ་ཟེར་དེ་ཡ་ཅིག་མཛད་བྱས། ད་དོན་དག་འདི་འདྲ་ཟེར་ནས་འདི་ང་རང་ཚོས་ད་ལམ་རིམ་གྱི་འགྲེལ་བ་གི་ནང་ལོགས་ལ་སྐད་གྲགས་ཆེ་ཤོས་འདྲ་བོ་འདི་ད་དེ་ཚོ་བརྩི་དགོས་རེད་ད། སྡོམ་ཡོང་དུས་ག་ལ་ད་ལམ་རིམ་ཁྲིད་ཆེན་བརྒྱད་ཟེར་གྱི་འདུག་ཨ། རྗེ་རིན་པོ་ཆེ་གི་ལམ་རིམ་གསུམ། ཨ་ནི་འོག་གི་ད་ལྟ་བླ་མ་ཚོ་གི་གཞུང་བྱ་ཆོག་ཅིག་གི་ལམ་རིམ་ལྔ། རྒྱལ་བ་སྐུ་ཕྲེང་གཉིས་ཀྱི་ལམ་རིམ་གཉིས། པཎ་ཆེན་སྐུ་ཕྲེང་གཉིས་ཀྱི་ལམ་རིམ་གཉིས། ཨ་ནི་དྭགས་པོ་གི་ཕ་གི་ལམ་རིམ་གཅིག་བྱས་བྱས་ལམ་རིམ་ལྔ། བྱས་བྱས་འདི་བརྒྱད་འདི་ལ་ཡང་ང་ཚོའི་ལམ་རིམ་ཁྲིད་ཆེན་བརྒྱད་ཟེར་གྱི་ཡོད་རེད་ད། དྭགས་པོ་དེ་ལམ་རིམ་ཉིང་ཁུ། ལེགས་གསུང་ཉིང་ཁུ། ལེགས་གསུང་ཉིང་ཁུ། ལེགས་པར་གསུང་བ་ཟེར་གྱི་ར་ལེགས་གསུང་ཉིང་ཁུ། དྭགས་པོ་དེ། དྭགས་པོ་རིན་པོ་ཆེ་མ་རེད། དྭགས་པོ། མི་གི་མིང་རེད་པ། དྭགས་པོ་ཟེར་མི་གི་མིང་རེད། འོ་དེ་བྱས་ཏེ་ད་དེ་ནས་ད་འཇམ་དཔལ་ཞལ་ལུང་འདི་ལ་གི་ཡང་བརྒྱུད་པ་འདྲ་བོ་མི་འདྲ་བ་གཉིས་ཡོད་རེད། དབུས་བརྒྱུད་དང་ལྷོ་བརྒྱུད་ཟེར་ནས་འཇམ་དཔལ་ཞལ་ལུང་གཉིས་ཡོད་རེད་པ། ཡིན་ན་གི་གཉིས་ཀ་ད་འཇམ་དཔལ་ཞལ་ལུང་ཟེར་ནས་ཕ་གིའི་གྲས་ལ་བརྩིས་བྱས་དོན་དག་ནི་བརྒྱད་བརྩིས་ཡོང་གི་རེད། ཡང་འཇམ་དཔལ་ཞལ་ལུང་ལོགས་ཀ་ཕྱེ་ན་དགུ་ཆགས་འགྲོ་གི་རེད་པ། ད་འཇམ་དཔལ་ཞལ་ལུང་གཉིས་ཀ་བཤད་དགོས་ཀྱི་རེད། གཉིས་ཀ་མ་བཤད་ན་ཁྲིད་ཆེན་བརྒྱད་ཀྱི་གྲས་ལ་བརྩི་དགོས་མ་རེད། ནམ་རྒྱུན་ང་ཚོ་ཁྲིད་ཆེན་བརྒྱད་ཞུས་རེད་ཟེར་ལབ་དུས་ག་ལ་ འཇམ་དཔལ་ཞལ་ལུང་དབུས་བརྒྱུད་དང་། དབུས་ནས་བརྒྱུད་བསྡད་ཡ་ཅིག་དང་ལྷོ་ནས་བརྒྱུད་བསྡད་ཡ་ཅིག་བྱས་བྱས། དེ་གཉིས་ཡང་གྱེས་དུས་ཏོག་ཙམ་ཡོད་པ་ཡིན་པ་རེད། ཡིན་དུས་འདི་གཉིས་པའི་གཅིག་ལ་བརྩིས་ནས་ཁྲིད་ཆེན་བརྒྱད་བརྩི་དགོས་པ་རེད། ད་དེ་འདྲ་བྱས་བྱས་དོན་དག་འདུག་བྱས་བྱས་ཨ་ནི་ཡོད་པ་ཡིན་པ་རེད། ད་ད་ལྟ་ཨ་ནི་སྐབས་སུ་བབ་པ་ད་ད་ལྟ་དེ། དེ་ལ་མཆོད་བརྗོད་ཀྱི་ནང་ལོགས་ལ་ཡ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པ་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་སྤྱོད་པའི་ཐབས་མཁས་མཛད་པ་ཡིས། ས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ལབ་དེ་ཡ་འདི་ལ་ཡ། ཨ་ནི་ད་རྗེ་རིན་པོ་ཆེ་གིས་གསུངས་པ་ཡིན་ཙང་ཨ་ནི་ད་ལྟ་དེ་གའི་བཀའ་གདམས་གཞུང་པ་བ་དང་ལམ་རིམ་པ་དང་མན་ངག་པ་ཨ་ནི་འདི་གསུམ་གྱིས་ད་བླ་མ་བརྒྱུད་པ་འདི་བར་དུ་ཨ་ནི་འདིའི་ནང་ལོགས་ལ་ས་འཛིན་བཤེས་གཉེན་རྣམས་ཟེར་དེ་ཡ་འདིའི་ནང་ལོགས་ལ་དེ་ཚོ་བཞག་རྒྱུ་ཡིན་པ་རེད། ད་ང་རང་ཚོ་འདྲ་ཅིག་ཡིན་ན་ད་ད་ལྟ་རྗེ་རིན་པོ་ཆེ་ནས་མར་ད་ལྟ་ཨ་ནི་ལམ་རིམ་ཁྲིད་ཆེན་བརྒྱད་ཡོང་སྟངས་དང་ད་འདི་ནས་མར་ཨ་ནི་ད་ད་ལྟ་འདྲ་ཅིག་ཡིན་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཞུ་དགོས་རེད་པ། འོ་ཡིན་དུས་ཨ་ནི་འདི་བར་དུ་ཨ་ནི་ང་རང་ཚོ་གི་ད་བླ་མ་བཞག་རྒྱུ་ཡིན་པ་རེད། རྗེ་རིན་པོ་ཆེ་གིས་འདི་བཞག་གི་རེད་བ། ང་རང་ཚོ་ཡིན་ན་ད་ད་ལྟ་རྒྱལ་བ་རིན་པོ་ཆེ་བར་དུ་བཞག་ཆོག་རེད་བ། ད། ཨོ་རེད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 ། ཨོ་ས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་བྱས། རེད། 好，那我们今天到这里。 ས་གཞི་སྤོས་ཀྱིས་ཕྱོགས་བཞིའི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ཡ་ཏཱ་ཡ་མི། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག 愿消三障诸烦恼，愿得智慧真明了。不愿罪障悉消除，世世常行菩萨道。